འོ་དང་པོ་དང་པོ་ལྟུང་བ་དེ་གི་གླེང་གཞི་བཟོ་མཁན་དགེ་སློང་དེ་ལ་འོ་དེ་ནི་ལྟུང་བ་དེ་གོས་ཡོད་མ་རེད། ཡང་རྗེས་སུ་ཁོ་ལ་ལྟུང་བ་འབྱུང་ཡོད་ད། དང་པོ་དཔེར་ན་མ་བྱིན་ལེན་གྱི་གླེང་གཞི་གསུངས་ས་དཔེར་ན་དགེ་སློང་དེ་མ་རེད། དེ་རོ། དགེ་སློང་ནོར་སྦྱིན་ཟེར་མཁན་དེ་རོ། དགེ་སློང་ནོར་སྦྱིན་གྱིས་རྒྱལ་པོའི་ཤིང་རྐུ་མ་བརྐུས་པ་ལ་བརྟེན་ད་བཅས་པ་མཛད་རོ། བཅས་པ་མཛད་དེ་དེ་དུས་ཁོ་ལ་མ་བྱིན་ལེན་ཕམ་པ་ཨ་བྱུང་ཟེར་མ་བྱུང་། ཡང་བསྐྱར་རྗེས་སུ་མ་བྱིན་ལེན་ན་ཕམ་པ་ཨ་བྱུང་། འོ་བྱུང་ཟེར་བ། ད་དེ་དུས་ཁོ་ལན་དང་པོ་ཨ་ཡིན་ཟེར་ན། ལན་དང་པོ་མ་ཡིན་ཟེར་བ་ད། ལན་དང་པོ་མ་ཡིན་གྱི་རེད་ཟེར། ནོར་སྦྱིན་ཟེར་བ་རེད། ནོར་སྦྱིན་ཟེར་ནོར་སྦྱིན། འོ་ད་དེ་བྱེད། ད་བསམ་པའི་ཡན་ལག་ལ་ག་རེ་དགོས་ཟེར་ན་འདུག་འདི་འདུག་ལས་དང་པོ་མ་ཡིན། བསམ་ཡན་ལག་རང་གཞན་མིན་ནི་གཙོ་བོ་ཞེས་འགྲེལ་དགོས། ད་ཅི་དངོས་གཞི་ཀུན་གྱི་ཡན་ལག་དེ་ལ་བསླབ་པའི་ཡན་ལག་དང་བསམ་པའི་ཡན་ལག་གཉིས་ཀྱི་ནང་ལ་ད་བསམ་པའི་ཡན་ལག་དེ་ལ་ག་འདྲ་ཞིག་དགོས་ཟེར་ན། ཤེས་པ་རང་གཞན་དུ་མི་གནས་པའི་གཙོ་བོ་བཞི་དང་བྲལ་བ་ཞིག་དགོས། རེད་བ། ཁོའི་བསམ་པའི་ཡན་ལག་དེར་ག་འདྲ་ཞིག་དགོས་ཟེར་ན་ཤེས་པ་རང་གཞན་མི་གནས་པའི་གཙོ་བོ་བཞི་དང་བྲལ་བ་ཞིག་དགོས། ད་གང་གཙོ་བོ་བཞི་དེ་མ་རེད། སྙོམས་འཇུག་འདུག་ཟེར། སྤྲོས་འཛིན་འདུ་ཤེས་མེད། གཉིད་ཉོན་སྙོམས་འཇུག་འདི་ཁོ་ཕལ་པ་རེད་བ། གང་ལྟར་འདིར་ད་ཤེས་པ་རང་གཞན་མི་གནས་པ་དེ་ལ་གཙོ་བོ་བཞི་དང་ཕལ་པ་བཞི་བཞག་ད། ད་འདི་སྐབས་སུ་ཕལ་པ་བཞི་ཡོད་ན་ལ་ལྟུང་བ་སྐྱེ་གི་ཡོད་རེད། ད་གཙོ་བོ་བཞི་པོ་གང་རུང་ཡོད་ཟེར་ན་ཁོ་ལྟུང་བ་དངོས་གཞི་སྐྱེ་གི་ཡོད་མ་རེད། དེ་དང་བྲལ་བ་ཅིག་དགོས་རེད། ད་གཙོ་བོ་བཞི་དེ་ག་རེ་ཟེར་ན། སྨྱོ་བ་རེད་བ། དེ་སྨྱོ་དེ་གཅིག་བྱས། སེམས་པའི་འཁྲུག་དང་རང་དབང་མེད་པའི་འཁྲུག་དེ་ཅིག་ཨ་རེད། དེ་ག་རེ་བླང་དོར་ཁ་ཁ་ཧ་མོ་པའི་འཁྲུག་དེ་ཅིག་ཨ་རེད་བ། དེ་གཅིག་བྱས། ནི། སྨྱོ་འཁྲུག་ནི་སྡུག་བསྔལ་གྱིས་གཟིར་བ། ཨ་རེད། སྡུག་བསྔལ་པའི་ཧ་ཅང་གཟིར་ལྡན་གྱི་འོ་དེ་འདྲ་ཡིན་ན་འོ་ད་དེ་ལ་དེ་ལྟུང་བ་དངོས་གཞི་སྐྱེ་གི་ཡོད་མ་རེད། དེ་ནི། སྤྲུལ་པའི་ཚེ་འདུ་ཤེས་མེད་པ་ཟེར། དཔེར་ན་དགེ་སློང་དག་དེ་འདྲ་གི་སྤྲུལ་པ་འཐེན་འདུག་གི་དེ་འདྲའི་གང་ཟག་ཡོད་ན་ད་དེའི་ཚེ་ན་དེ་ནི་སོ་སོ་དགེ་སློང་ཡིན་སྙམ་པའི་འདུ་ཤེས་མེད་པ། སོ་སོའི་རྟགས་འདྲ་པོ་དེ་འདྲ་དེ་འདྲ་སྤྲུལ་པ་སྲིད་པ་འོ་དེའི་སྲིད་པ་དེའི་ཚེ་སོ་སོ་ལ་དགེ་སློང་ཡིན་སྙམ་པའི་འདུ་ཤེས་མེད་པ། འོ་དེ་འདྲའི་བཞི་པོ་གང་རུང་ཞིག་བྱུང་སོང་ན་དེའི་གནས་སྐབས་སུ་ལྟུང་བ་བཞི་ལ་ཞུགས་ན་ལྟུང་བ་དངོས་གཞི་སྐྱེ་གི་ཡོད་མ་རེད། འོ་ལྟུང་བ་དངོས་གཞི་སྐྱེ་བར་དེ་བཞི་དང་བྲལ་བ་ཞིག་དགོས་རེད། འོ་དེ་རེད། འོ་དེ་ཡིན་ཙང་རང་གཞན་མི་གནས་གཙོ་བོ་བཞི་བྲལ་དགོས། ད་ང་ཚོ་དེ་འགྲོ་ས་སོང་། དངོས་གཞི་ཀུན་གྱི་ཡན་ལག་འགྲོ་ས་སོང་། ད་ཕལ་ཆེར་ཡན་ལག་དེ་རེད་བ། ཕལ་ཆེར་ལ་གཉིས། ད་ཕལ་ཆེར་ཡན་ལག་དེ་གཉིས་ག་རེ་བྱ་ཟེར་ན་ལུས་ཐ་མཚན་ཡན་ལག་ལུས་ཐ་མལ་དུ་གནས་པ་དང་མཚན་མཐུན་པ། ཨ་རེད། གཉིས་ཡན་ལག་ལུས་ཐ་མལ་དུ་གནས་པ་དང་། མཚན་མཐུན་པ་ཡིན་ར། བྱས་ཙང་བྱས་ཙང་། ཕལ་ཆེར་ད་ཅིག་དངོས་གཞི་ཀུན་གྱི་ཡན་ལག་རེད་བ། ད་ལྟུང་ཕལ་ཆེར་གྱི་གང་ག་ལ་མ་གོ་མཁན་ཕལ་ཆེར་ལ་གོ་མཁན་དེ་ལ་ག་རེ་ཟེར་ན་ལུས་ཐ་མལ་དུ་གནས་པ་དེ་དང་ནི་མཚན་མཐུན་པ་རེད། འོ་མཚན་མཐུན་པ་ཡིན་པ་དེ། ད་མཚན་མཐུན་པ་དང་ལུས་ཐ་མལ་དུ་གནས་པ་དེ་གང་ག་ལ་གོ་གི་མེད་རེད་བ། ལུས་ཐ་མལ་གནས་པ་དེ་གང་ག་ལ་མ་གོ་ག་རེ་ཡ། ལུས་ཐ་མལ་དུ་མ་གནས་ན་ལྟུང་བ་དངོས་གཞི་སྐྱེ་བ་ག་རེ་ཡོད་རེད། ག་རེ་བྱ། རེད་པ། ལུས་ཐ་མལ་གནས་དེ། ལུས་ཐ་མལ་གནས་པ་དེ་ལུས་ཐ་མལ་གནས་པ་དེ་ཡན་ལག་དགོས་ཀྱི་ཡོད་མ་རེད། ལུས་ཐ་མལ་དུ་མི་གནས་ན་སྐྱེ་མཁན། རེད་ལ་ལུས་ཐ་མལ་གནས་དེ་རེད། དེ་ཡོད་མ་རེད། ད་དགེ་སློང་གི་དཔེར་ན་རྟགས་འདྲ་པོ་སྤྲུལ་ནས་དགེ་སློང་གི་འདུ་ཤེས་ཡོད་ན། སོ་སོ་གི་དགེ་སློང་དེ་རྟགས་དེ་སྤྲུལ་བྱས། སྤྲུལ་ནས་ད་སོ་སོ་ལ་དགེ་སློང་གི་འདུ་ཤེས་ཡོད་ན་ཁོས་རྟགས་དེ་གི་མི་གསལ་བ་འདྲ་པོ་དེ་འདྲ་བྱུང་སོང་ན་དགེ་སློང་དེ་ཕམ་པ་སྐྱེ་གི་ཡོད་རེད། སྐྱེ་གི་ཡོད་དེ་ལུས་ཐ་མལ་གནས་ཡོད་མ་རེད་བ། ལུས་ཁོ་རང་གི་མིང་གི་ལུས་གནས་ཡོད་མ་རེད་བ། གཞན་དག་གཟུགས་སྤྲུལ་ཏེ་ཡོད་རེད་བ། འོ་དེ་འདྲས་བྱས་པ་ད། ལུས་ཐ་མལ་དུ་གནས་པ་ཕལ་ཆེར་གྱི་ཡན་ལག་ཡིན། གང་གའི་ཡན་ལག་མ་ཡིན་ཟེར་གི་རེད་བ། ད་གང་གའི་ཡན་ལག་མ་ཡིན་ན་ཡ་ལྟུང་བ་དངོས་གཞི་སྐྱེ་བ་ལ་ལུས་ཐ་མལ་གནས་པ་དེ་མི་དགོས་ད་མི་དགོས་ཟེར་གི་རེད། མི་དགོས་ན་ཞོག་ཟེར་ན། འོ་དགེ་སློང་རྟགས་དེ་སྤྲུལ་ནས་ནི་རང་ཉིད་ལ་དགེ་སློང་གི་འདུ་ཤེས་ཡོད། འདུ་ཤེས་ཡོད་པའི་སྒང་ནས་ནི་ལྟུང་བའི་གཞི་ལ་ཞུགས་སོང་ན། འོ་ལྟུང་བའི་གཞི་ལ་ཞུགས་སོང་ན་དེའི་ཚེ་དགེ་སློང་དེ་ནི་དེ་ནི་དེ་ཞིག་རེད། འོ་ལགས་སོ། ལྟུང་བ་འབྱུང་གི་རེད། ལུས་ཐ་མལ་དུ་གནས་པ་དེ་ཨ་ཡིན་ཟེར་ན་མ་ཡིན། འོ་དེ་ལྟ་བུ་ཞིག་ད་མཚན་མཐུན་པ་དེ། ཡ་ད་དེ་རེད། མཚན་མཐུན་པ་དེ་ལྟུང་བ་གང་གའི་ཡན་ལག་མ་རེད་བ། ལྟུང་བ་དེ་སྐྱེ་བ་ལ་ཡིན་ན་མིན་མཚན་མཐུན་པ་ཁྱབ་ཀྱི་མ་རེད་བ། དགེ་སློང་མ་ལ་ཆོས་སྟོན་པའི་ལྟུང་བ་འདྲ་པོ་དང་། བུད་མེད་ལ་རེག་པའི་ལྟུང་བ་འདྲ་པོ་དང་། དེ་ཚོ་ཨ་རེད། མི་བཟང་པོ་སྤྱོད་པ་དང་བ་དེ་ཚོ་གང་ག་དེར་བ་མཚན་མི་མཐུན་ན་སྐྱེ་གི་ཡོད་རེད་བ། ད་མཚན་མཐུན་པ་དེ་ལྟུང་ཕལ་ཆེར་དགོས་རེད་པས་ནི། དེ་མཚན་མཐུན་པ་དེ་ཡིན་ན་ཡིན་ན་ཏན་ཏན་གྱི་ལྟུང་ཕལ་ཆེར་དགོས་རེད། འོ་ད་དེ་འདྲ་ཞིག་བཏང་རེད་བ། ཕལ་ཆེར་ལ་ནི་ལུས་དང་མཚན་ཡན་ལག་ད་ཐུན་མོང་མིན་པ་རང་རང་ཐད་ན་ཆེ་ཟེར་ཨ་དང་། གང་ཅིག་གི་རྟེན་གྱི་ཡན་ལག་དེ་ལ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་བཤད་སོང་ཨ། འོ་ད་ཐུན་མོང་མིན་པ་དེ་སྟོང་རང་རང་གི་ཐད་ནས་འཆད་ཀྱི་ཡིན། ད་ཐུན་མོང་བ་དེ་ད་ཅི་བཤད་ཚར་སོང་ཨ། ཐུན་མོང་དེ་ལ་ནི་དངོས་གཞི་ཀུན་གྱི་ཐུན་མོང་ཡན་ལག་དང་ཕལ་ཆེར་ཡན་ལག་གཉིས་བྱས། དངོས་གཞི་ཀུན་གྱི་ཡན་ལག་དེ་ལ་ཡང་དེ་ནི་ག་ས་བསླབ་པའི་ཡན་ལག་བསམ་པའི་ཡན་ལག་གཉིས་བྱས། བསླབ་པའི་ཡན་ལག་དེ་ལ་ཡང་དེ་ནི་གསོ་རུང་བསླབ་པ་གསོ་རུང་བསླབ་ཚིགས་གཅིག་པ་བསླབ་རྒྱུན་གཅིག་པ་ལས་དང་པོ་བ་མ་ཡིན་པ། བསམ་པའི་ཡན་ལག་དེ་ལ་ཡང་དེ་ནི་གཙོ་བོ་བཞི་བྲལ་ཨ་རེ་གཙོ་བོ་བཞི་བྲལ་དགོས། འོ་དེ་བྱས། ད་ཐུན་མོང་མིན་པ་དེ་རང་རང་ནས་བྱས་ཟེར། ད་རྣམ་བཅས་དོན་རྣམས་ལྟུང་བ་རྣམ་གཞག་དང་། ལྟུང་མེད་འགྱུར་ཚུལ་བསླབ་བྱ་གསུམ་དུ་འདུའོ་ཟེར་ད། ད་འདི་ཡོད་ར་ལུང་རྣམ་བཅས་ཡོད་ར་ལུང་རྣམ་བཅས། འོ་ལུང་རྣམ་བཅས་ཀྱི་དོན་དག་གང་ག་མ་འདུ་གི་ཡིན་ན་དེ་ནི་ད་ས་བཅད་གསུམ་ལ་འདུ་གི་འདུག་དེ་ཨ་རེ། ལྟུང་བ་རྣམ་གཞག་བྱས། ནི་ལྟུང་མེད་འགྱུར་ཚུལ་བྱས་བསླབ་བྱ་གསུམ་དུ་འདུའོ་ཟེར། ལུང་རྣམ་བཅས་ནང་གཙོ་བོ་ཚོ་ལྟུང་བ་དེ་ང་གོ་ཤེས་ཀྱི་ཡོད་ཟེར་བ། ཨ་རེ། ཨ་རེ། རྣམ་བཅས་ཀྱི་གར་དོན་ཟེར་ན་ཕ་ཁྲིམས་253་དང་མ་ཁྲིམས་364་ནི་གཏན་འཁེལ་གྱི་དོན་དེ་ལ་བྱུང་ཡིན་ཟེར་བ་དེ། ལུང་རྣམ་བཅས་ཀྱི་བརྗོད་བྱ་དེ་ཡིན་ཟེར་བ། འོ་ད་དེ་ན་རེ་ནི་ལྟུང་བ་རྣམ་གཞག་དེ་བཤད། དེ་ནས་ཡང་ལྟུང་མེད་འགྱུར་ཚུལ་བཤད་རེད་བ། གཞན་འདི་འདྲ་ཞིག་ན་ལྟུང་མེད་ཡིན་ཟེར་ན་ལྟུང་མེད་འགྱུར་ཚུལ་བཤད། ཨ་ན་ཡང་ལྟུང་བ་དངོས་གཞི་མེད་ན་འདིའི་སྐབས་ལ་ནི་བསླབ་བྱ་འདི་འདྲ་འདི་འདྲ་ཞིག་གསུང་དགོས་ཟེར་བསླབ་བྱ་བཤད། ད་ང་ཚོ་འདི་བཀའ་འདྲི་སོང་རེད་ནི། བཞག་ཡིན་ག་མ། ད་འདི་བྱས། རྣམ་བཅས་དོན་རྣམས་ལྟུང་བ་རྣམ་གཞག་དང་། ལྟུང་མེད་འགྱུར་ཚུལ་བསླབ་བྱ་གསུམ་དུ་འདུའོ་ཟེར། ད་ང་ཚོ་ལྟུང་བ་ཤེས་ཡོང་དུས་ལུང་རྣམ་བཅས་ཀྱི་སྐབས་ནས་བཤད་ཚུལ། དེ་ནི་ལུང་ཞུ་བའི་སྐབས་ནས་བཤད་ཚུལ། ལུང་འདུས་བྱས་ཀྱི་སྐབས་ནས་བཤད་ཚུལ། ད་འདིར་གཞུང་ནས་མ་བཤད་ཚུལ་མང་པོ་ཡོད་རེད་བ། འོ་དེའི་ནང་ལ་ད་ལུང་རྣམ་བཅས་ཀྱི་སྐབས་སུ་ནི་ཚུལ། དོན་དག་རིམ་པ་ཚུལ་བསྡུས་ན་ས་བཅད་གསུམ་གྱི་ནང་ལ་བསྡུས་ནས་བཤད་ཀྱི་ཡོད་རེད་བ། རྣམ་བཅས་དོན་རྣམས་ལྟུང་བ་རྣམ་གཞག་དང་ཟེར། འདི་འདྲ་འདི་འདྲ་བྱས་ན་ལྟུང་བ་འདི་གི་གང་ལྟར་ལྟུང་བ་གི་ཡན་ལག་འདི་དགོས་པ་རེད་ཟེར་བ་རེད། ལྟུང་བའི་ཡན་ལག་འདི་འདྲ་འདི་འདྲ་དགོས་རེད། འདི་མེད་ན་ལྟུང་བ་ནམ་ཡང་འགྱུར་རེད། འདི་མེད་ན་ལྟུང་བ་འདི་འདྲ་ཚང་ན་ལྟུང་བའི་དངོས་གཞི་འགྱུར་རེད་ཟེར་བ་ལྟར་འདི་འདྲ་གི་རྣམ་གཞག་ཅིག་བཤད། དེ་ནས་ལྟུང་མེད་འགྱུར་ཚུལ་བཤད་རེད། ལྟུང་བ། ད་ཁོའི་ཡན་ལག་འདི་མ་ཚང་ན་ནི་ལྟུང་མེད་འདི་འདྲ་འདི་འདྲ་འགྱུར་རེད་ཅེས་བཤད། འདི་གང་ལ་བསླབ་བྱ་འདི་འདྲ་ཟེར་ན་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་གི་རེད། ད་འདི་བྱས་ན་ལྟུང་བ་གཅིག་རེད། འདི་བྱས་ན་ལྟུང་བ་གཅིག་མ་རེད། ལྟུང་བ་གི་སྲུང་ཐབས་ཀྱི་ད་དེ་འདྲ་གི་བསླབ་བྱ་ཅིག་གསུངས་རོགས། ད་དེ་བྱས་ན་གསུམ་འདུག་བ། དང་པོ། སེལ་བ་ཐུན་མོང་ཡིན་མིན་གཉིས་རེད། ད་ལྟུང་བ་རྣམ་གཞག་དེ་ལ་བཤད་པ་དེ་ལ་ནི། སེལ་བ་དེ་ལ་ཐུན་མོང་བའི་སེལ་བ་དང་ཐུན་མོང་མ་ཡིན་པའི་སེལ་བ། ད་ཁྱེད་ཚོ་ཧ་གོ་ར། དཔེར་ན་ལྟུང་བ་ལ་སེལ་བ་ཞུགས་ཟེར་དུས་དེ་རེད་ཟེར་གྱི་ཡོད་རེད། གང་ལྟར་ལྟུང་བའི་ཡན་ལག་མ་ཚང་ན་རེད། ལྟུང་བའི་ཡན་ལག་མ་ཚང་བ་དེ་ལ་ནི་ལྟུང་བ་ལ་སེལ་བ་ཞུགས་ཟེར། སེལ་བ། ཁོ་ཡན་ལག་མ་ཚང་བར་ལྟུང་བ་ལ་སོ་སོ་རང་རང་གི་ཡན་ལག་ཚང་དགོས་ཡ་སྦྱོར་བ། འོ་དེ་མ་ཚང་བ་བྱས་སོང་ད་ཁོ་ལ་སེལ་བ་ཞུགས་ཟེར། ང་ཚོ་དོན་དག་བྱས་ན་ལྟུང་བ་ལ་ག་ད་སྐྱོན་ཤོར་ནས། ཁོའི་ལྟུང་བ་སྐྱེ་ཡག་རྒྱུ་མ་ཚང་གི་རེད་འགྲོ་བ་དེ་ལ་སེལ་བ་ཞུགས་ཟེར། འོ་ད་དེ་འདྲ་གི་སེལ་བ་དེ་ལ་ནི་ཐུན་མོང་བའི་སེལ་བ་གཅིག་དང་ཐུན་མོང་མིན་པའི་སེལ་བ་གཅིག་གཉིས་བཤད་འདུག་བ། ཡིན་མིན་གཉིས་ཟེར། ད་ཐུན་མོང་མིན་པ་ལྟུང་བ་རང་རང་གི་ཐད་ན་སེལ་ལོ་ཟེར་ད། ད་ལྟུང་བ་གི་ཐུན་མོང་མ་ཡིན་པའི་གི་ནི་སེལ་བ་དེ་ལྟུང་བ་ཁྲིམས་253་རང་རང་གི་འོག་ལ་མ་ལྟུང་བ་སྡེ་ལྔའི་ཁ་དེ་རེད་བ། ཨ་རེ་ལྟུང་བ་སྡེ་ལྔའི་ཁ་དེ་ནི་རང་རང་གི་སྐབས་ལ་བཤད་གི་ཡིན་ཟེར་རེད་བ། དཔེར་ན་ང་ཚོ་ཆོས་གོས་འབྲལ་ལྟུང་འདྲ་པོ་བྱས་ན་འདི་འདྲས་ཅིག་བྱས་སོང་ན་ཆོས་གོས་འབྲལ་ལྟུང་གི་སྐྱེ་གི་རེད། འདི་འདྲས་ཅིག་བྱས་སོང་ན་ཆོས་གོས་འབྲལ་ལྟུང་གི་ད་ཡན་ལག་མ་ཚང་ན་ནི་སེལ་བ་ཞུགས་པ་རེད། ནམ་སྨད་རེད་འགྲོ་རེད། ཆད་ནམ་སྨད་རེད་འགྲོ་རེད་ཟེར་བ་ད་འདི་འདྲས་ལྟུང་བ་རང་རང་གི་སྐབས་ལ་བཤད་གི་ཡིན། རེད། ཐད་ན་སེལ་ལོ་ཟེར། ད་ཐུན་མོང་སེལ་བ་ལ་ཟེར། ཐུན་མོང་སེལ་བ་ཟེར་ད་སྤྱིར་བཏང་ལྟུང་བ་གང་ག་ལ་ཕར་ཁྱབ་ཀྱི་སེལ་བ་དེ་ག་འདྲ་ཡིན་ཟེར་ན། གཞི་གསུམ་སྦྱོར་མཐའི་ཡན་ལག་སེལ་བ་ཞེས་ཟེར་བ། ང་ཚོ་དེ་ཟེར་གོ་ར། ལྟུང་བའི་ཡན་ལག་དེ་ལ་གཞིའི་ཡན་ལག་བསམ་པའི་ཡན་ལག་སྦྱོར་བའི་ཡན་ལག་མཐར་ཐུག་གི་ཡན་ལག་དེ་ལྟུང་བ་གང་ག་ལ་ལྟུང་བ་དངོས་གཞི་སྐྱེ་བ་ལ་དེ་ཡན་ལག་བཞི་ཚང་བ་རེད་བ། ཨ་རེ། གཞིའི་ཡན་ལག་བསམ་པའི་ཡན་ལག་སྦྱོར་བའི་ཡན་ལག་མཐར་ཐུག་གི་ཡན་ལག་ཟེར། འོ་ད་དེ་ག་ཚོད་ལ་ད་གཞིའི་ཡན་ལག་ཟེར་མཁན་དེ་ནང་ལ་ཚང་དགོས་ཡ་དེ་ལ་མ་ཚང་ན་གཞིའི་ཡན་ལག་ལ་སེལ་བ་ཞུགས་འགྲོ་བ། དེ་ནང་བཞིན་བསམ་པའི་ཡན་ལག་ཚང་དགོས་ཡ་གི་བསམ་པ་འདུ་ཤེས་མ་འཁྲུལ་བ་ལ་སོགས་པ་དེ་ཚོ་མེད་སོང་ན། ད་ནི་བསམ་པ་ལ་སེལ་བ་ཞུགས། ནི་སྦྱོར་བ་ལ་ག་རེ་དགོས་ནོ། རང་རང་གི་ནི་སྦྱོར་བ་ག་རེ་དགོས་དེ་མ་ཚང་ན་ནི་སྦྱོར་བ་ལ་སེལ་བ། ནི་མཐར་ཐུག་ཁོ་རང་ཡན་ལག་ག་རེ་ཚང་དགོས་དེ་མ་ཚང་ན་ནི་མཐར་ཐུག་གི་ཡན་ལག་ལ་སེལ་བ་ཟེར་བ་དེ་འདྲ་ཞིག་ད་སེལ་བ་ཞུགས་ཚུལ་བཞི་འདུག་ཨ་རེ། གཞི་གསུམ་སྦྱོར་མཐའི་ཡན་ལག་སེལ་བ་ཞེས། དང་པོ་བསླབ་པའི་ཡན་ལག་སེལ་བ་ནི། ད་བསླབ་པའི་ཡན་ལག་གི་སེལ་བ་ག་རེ་ཟེར་ན། སྡོམ་པ་མི་བརྟན་རྩ་ལྟུང་འཆབ་བཅས་འབྱུང་ཟེར་རེད། སྡོམ་པ་གཏན་ནས་མ་བྱིན་ན། སྡོམ་པ་གཏན་ལ་མེད་མཁན་དགེ་སློང་བྱིན་ན། དགེ་སློང་ཟེར་ཡོད་མ་རེད་ད། སྡོམ་པ་གཏན་ལ་མེད་མཁན་གྱི་བྱིན་ན་ད་ཁོ་ལ་ལྟུང་བ་དངོས་གཞི་སྐྱེ་གི་ཡོད་མ་རེད་བ། ད་ང་ཚོ། གལ་སྲིད་སྡོམ་པ་ལེན་པ་ཡིན་ན་ལ་སྡོམ་པ་མ་སྐྱེས་པ་དེ་འདྲ་ཡོད་རེད་བ། སྡོམ་པ་ལེན་པ་ཡིན་ན་སྡོམ་པ་མ་སྐྱེས་མཁན་དེ་ལ་དེ་ནི། ཁོ་སྡོམ་པ་དང་མི་ལྡན་པ་ཡིན་ཙང་དེ་ལ་བསླབ་པའི་ཡན་ལག་ལ་སེལ་བ་ཞུགས་པ་རེད། ག་རེ་ཟེར་བསླབ་པའི་ཡན་ལག་སེལ་བ་ཞུགས་པ་ག་རེ་ཟེར་བསླབ་པའི་ཡན་ལག་ཚང་དགོས་པ་ལས་མ་ཚང་བ་ཆགས་ཨ་རེད། འོ་དེ་ཡིན་ཙང་བསླབ་པའི་ཡན་ལག་ལ་སེལ་བ་ཞུགས་པ་རེད། འོ་དེ་ཡིན་ཙང་སྡོམ་པ་མི་བརྟན་གཅིག་བྱས། ད་རྩ་ལྟུང་ཆ་བརྒྱད་འབྱུང་ཟེར་ཏེ་ཕམ་པ་ཆ་བརྒྱད། ཕམ་པ་ཆ་བརྒྱད་རེད་བ་ད། དགེ་སློང་ཕ་ལ་ཟེར་ན་ཕམ་པ་བཞི་ཡོད་རེད་བ། ཨ་རེ་མི་ཚངས་པར་སྤྱོད་པ། དེ་ནི་མ་བྱིན་པར་ལེན་པ། དེ་ནི་སྲོག་གཅོད་པ། དེ་ནི་ག་ས། མི་ཆོས་བླ་མའི་དུས་ཡིན་ཞེས་ཕམ་པ་བཞི་ཡོད་རེད་བ། ཡང་ད་ཕམ་པ་བཞི་པོ་གང་རུང་ཅིག་བྱུང་ནས་ད་དེ་ངས་དེ་འདྲའི་ཕམ་པ་དེ་གཞན་སུ་ཅིག་མི་བཤད་བསམ་ནས་འཆབ་སེམས་སྐྱེས་སོང་ན་ཨ་རེ། ད་ངས་དེ་མ་བཤད་བསམ་འཆབ་སེམས་སྐྱེས་སོང་ན་དེ་འདྲའི་ཕམ་པ་དེ་ཆ་བརྒྱད་རེད་འགྲོ་གི་རེད་བ། དེ་འདྲའི་ཕམ་པ་ཆ་བརྒྱད་ཀྱིས་གོས་སོང་ན་དགེ་སློང་དེ་རྒྱུད་ལ་སྡོམ་པ་དང་ཡོད་རེད་དེ། ལྟུང་ཡང་བསྐྱར་ཁོས་ཕམ་པའི་གཞི་ལ་ཞུགས་ན་ཕམ་པ་དངོས་གཞི་སྐྱེ་གི་ཡོད་མ་རེད། མི་སྐྱེ་དེ་ག་རེ་ཟེར་ན་བསླབ་པའི་ཡན་ལག་ལ་སེལ་བ་ཞུགས་པ་རེད། ཁོས་ལྟུང་དངོས་གཞི་སྐྱེ་བ་ལ་བསླབ་པ་མ་ཉམས་པ་ཅིག་དགོས་རེད་བ། སྡོམ་པ་ཐོབ་ལ་མ་ཉམས་པ་ཅིག་དགོས་རེད་བ། ཕམ་པ་ཆ་བརྒྱད་ཀྱིས་མ་ཉམས་པ་ཅིག་དགོས་རེད་བ། འོ་དེ་མ་ཉམས་པ་དང་མ་ཚང་བ་ཡིན་ཙང་ནི་འོ་དེ་ནི་བསླབ་པའི་ཡན་ལག་ལ་སེལ་བ་ཞུགས་པ་རེད། འོ་དེ་ཡིན་ཙང་རྩ་ལྟུང་ཆ་བརྒྱད་འབྱུང་། ད་བསླབ་པའི་ཡན་ལག་སེལ་བ་གཉིས་བཤད་སོང་། རེད་བ། སྡོམ་པ་གཏན་ནས་མི་ལྡན་པ་དེ་བསླབ་པའི་ཡན་ལག་སེལ་བ་བྱེད། ནི་རྩ་ལྟུང་ཆ་བརྒྱད་བྱུང་སོང་ན་བསླབ་པའི་ཡན་ལག་སེལ་བ་བྱེད། ད་བསམ་པའི་སེལ་བ་ག་རེ་ཟེར་ན་བསམ་པའི་སེལ་བ་སྨྱོ་དང་ཀུན་སློང་མེད། ཡ་རེད། བསམ་པའི་སེལ་བ་དེ་ད་ག་ཚོད་འདུ་ཤེས་དང་ཀུན་སློང་གཉིས་ཡོད་རེད་བ། བསམ་པ་དེ་ལ་ལྟུང་བ་དེའི་གཞི་ལ་ཞུགས་པ་ལ། མ་བྱིན་པ་འདྲ་པོ་ཅིག་ལེན་པ་ཡིན་ན་ཁོ་མ་བྱིན་པ་ལེན་དགོས་བསམ་པའི་གི་ཀུན་སློང་དང་། ད་མ་བྱིན་པའི་རྫས་འདི་དང་འདི་བསམ་འདུ་ཤེས་པའི་འདུ་ཤེས་དེ་འདྲ་འདུ་ཤེས་མ་འཁྲུལ་བ་དགོས་ཀྱི་ཡོད་རེད། ཨོ་འདུ་ཤེས་མ་འཁྲུལ་བ་འདྲ་པོ་མ་ཡིན་པ་དེ་ནི་འདུ་ཤེས་འཁྲུལ་བ་འདྲ་པོ་དང་སྨྱོ་འགྲོ་བ་འདྲ་པོ་དང་ཡང་ཁོ་དེ་འདྲ་གི་ཀུན་སློང་མེད་ནས་ལྟུང་བའི་གཞི་ལ་ཞུགས་པ་འདྲ་པོ་དེ་འདྲ་བྱུང་སོང་ན། དེ་ནི་དེ་རེད། བསམ་པའི་སེལ་བ་ཞུགས། བསམ་པའི་ཡན་ལག་ལ་གང་དེ་སྐྱོན་ཤོར་རེད་ད། ཨོ་བསམ་པའི་སེལ་བ་སྨྱོ་དང་ཀུན་སློང་མེད། ཡན་ལག་ཕལ་ཆེར་ཚང་ལ་གཅིག་གཉིས་ཚང་། ལུས་པའི་སེལ་བ་ལས་ནི་ནད་མེད་དང་ཟེར་བ། ད་སེལ་བ་ཞུགས་ཟེར་ན་ལྟུང་བ་ག་རེ་སྐྱེ་གི་རེད་ཟེར་ན་ད་ལྟུང་བ་ནད་མེད་སྐྱེ་གི་རེད། ནད་མེད་ཨ་རེད། དཔེར་ན་ཁོ་ནང་ལ་ཡན་ལག་མང་ང་འདི་ཚང་རེད་བ། ཡན་ལག་མང་ང་འདི་ཚང་ནས་ཉུང་བ་འདི་མ་ཚང་ན་ནད་མེད་རེད། རེད་བ། ལྟུང་བ་དེ་གི་ཡན་ལག་ཚང་དགོས་ཡ་མང་པོ་ཡོད་ཨ་རེད། ཚང་དགོས་ཡ་མང་པོ་ཡོད་པའི་ནང་ལ་མང་ང་འདི་ཚང་ཉུང་ང་འདི་མ་ཚང་ན་ནད་མེད་རེད། ཉུང་ང་འདི་ཚང་མང་ང་འདི་མ་ཚང་ན་ཕྱེད་ནད་མེད་ཟེར་གི་རེད། ཕྱེད་ནད་མེད་ཟེར་གི་རེད། ནད་མེད་ལས་ཀྱང་ནད་མེད་ཟེར་གི་རེད་དེ། རེད་པ། རེད་སོང་སྟེ། ཡན་ལག་ཕལ་ཆེར་ཚང་ལ་གཅིག་གཉིས་ཙམ། ལུས་པའི་སེལ་བ་ལས་ནི་ནད་མེད་དང་ཟེར་ན། ཨོ་ཡ། ཡན་ལག་ཚང་དགོས་ཡ་ནང་ལ་ཡང་མིན་ན་གཅིག་ཙམ་མ་ཚང་བ་ཡང་མིན་ན་གཉིས་ཙམ་མ་ཚང་བ་དེ་འདྲས་ལུས་སོང་ན། ཁོ་ལ་ག་རེ་སྐྱེ་གི་རེད་ཟེར། ལྟུང་བ་ནད་མེད་སྐྱེ་གི་རེད། ནད་མེད་དང་། གསུམ་ཚང་ལུས་པ་ཕྱེད་ནད་མེད་དུ་འགྱུར་བ་ཟེར། ཡན་ལག་བཞི་ཚང་དགོས་པའི་ནང་ལ་ཡན་ལག་གཅིག་ཚང་གསུམ་མ་ཚང་ན་ཕྱེད་ནད་མེད། ནད་མེད་ལས་ཀྱང་ནད་མེད་ཟེར་རེད། ནད་མེད་ཟེར་སྒྲ་བཤད་ག་རེ་ཟེར་ན་ལྟུང་བ་གི་དེ་ཟེར་བ་རེད། ང་ཚོ་མ་ཟེར་ན་ཡ་མི་དུ་མ་ཟེར་ཡ་ཁོས་ཚད་མ་ལོངས་པ་ན་ཚོད་མ་ལོངས་པ། ལྟུང་བ་གི་ཚད་མ་ལོངས་པ་ཙང་ནད་མེད། ཁོ་རང་ལྟུང་བ་གི་རང་རང་གི་ཡ་ཚད་ཅིག་ལོངས་དགོས་རེད་པ། ཨོ་ཚད་མ་ལོངས་པ་ད་ལྟུང་བ་ཆུང་ཆུང་ཡིན་ཟེར་ན་ནད་མེད་ཟེར་ཡོད་རེད། ཨོ་གསུམ་ཚང་ལུས་པ་ཕྱེད་ནད་མེད་དུ་འགྱུར་ཟེར། ད་དོན་གྱི་ཡི་གེ་ལྟུང་བ་རྣམ་གཞག་དེ་དེ་རེད་འདུག་ད། ད་ལྟུང་བ་གཞན་དུ་འགྱུར་ཚུལ་བཤད་པ་ལ་ཟེར་རེད། ད་ལྟུང་བ་གཞན་དུ་འགྱུར་ཚུལ་བཤད་པ་དེ་ལ་ད་དོན་གྱི་ཡི་གེ་རྣམ་བཅད་ཀྱི་ས་བཅད་གསུམ་བཤད་སོང་། ལྟུང་བ་རྣམ་གཞག་ལྟུང་མེད་འགྱུར་ཚུལ། བསླབ་བྱ་གསུམ་བཤད་སོང་། ད་དོན་གྱི་ཡི་གེ་ལྟུང་མེད་འགྱུར་ཚུལ་དེ་ལ་ཡ་ད་ཕལ་ཆེར་དེ་ལ་ས་བཅད་བཞི་བཤད་དགོས་རེད། ལྟུང་བ་གཞན་དུ་འགྱུར་ཚུལ་བཤད་པ་ལ། དུད་འགྲོ་བསད་པའི་ཕམ་པའི་སྡེ་ཚན་ལས་གཞན་པའི་ལྟུང་བྱེད་སྡེ་ཚན་གཞན་དུ་འགྱུར་བ། ད་ག་ད་སྡེ་ཚན་གཞན་དུ་གྱུར་པ་ཟེར་བ། སྡེ་ཚན་གཞན་དུ་གྱུར་པ། ནི་བཅས་པ་གཞན་དུ་གྱུར་པ། གནས་སྐབས་གཞན་དུ་གྱུར་པ་ཟེར་ནས། གཞན་དུ་འགྱུར་ཚུལ་དེ་ལ་གཞན་དུ་འགྱུར་ཚུལ་དེར་གསུམ་བཤད་པ། ལྟུང་བ་གཞན་དུ་འགྱུར་ཟེར། ཨོ་དེ་རེད། དུད་འགྲོ་བསད་པའི་ཕམ་པའི་སྡེ་ཚན་ལས་གཞན་པའི་ལྟུང་བྱེད་སྡེ་ཚན་གཞན་དུ་འགྱུར་བ། ད་ང་ཚོ་མི་བསད་པ་ཡིན་ན་ཕམ་པ་རེད་འགྲོ་གི་ཡོད་རེད་བ། མི་བསད་ཡིན་ན་ཕམ་པ་རེད་གི་ཡོད་རེད་དེ། དུད་འགྲོ་བསད་སོང་ན་ཁོ་སྡེ་ཚན་ཁ་ཁ་རེད་འགྲོ། ད་ལྟུང་བྱེད་ཀྱི་སྡེ་ཚན་རེད་འགྲོ། དུད་འགྲོ་བསད་པའི་ལྟུང་བྱེད་ཀྱི་སྡེ་ཚན་རེད། དེ་སྡེ་ཚན་གཞན་དུ་འགྱུར་འགྲོ་རེད། ཨ་དེ། གཞན་གསོད་མཁན་གྱི་དགེ་སློང་དེ་ད་བསླབ་པའི་ཡན་ལག་དེ་གང་ག་ཚང་བ་བྱས། ནི་གསོད་དགོས་བསམ་པ་ཡོད་པ་བྱས། ད་གསོད་རྒྱུ་གི་བསད་བྱ་དེ་ནི་མི་ཡིན་སོང་ན་སྡེ་ཚན་ཕམ་པའི་སྡེ་ཚན་རེད་འགྲོ་བ། བསད་བྱ་དེ་མི་མ་ཡིན་པའི་དུད་འགྲོ་བསད་སོང་ན་སྡེ་ཚན་གཞན་ལྟུང་བྱེད་ཀྱི་སྡེ་ཚན་འགྱུར་འགྲོ་བ། འོ་དེ་ལ་སྡེ་ཚན་གཞན་དུ་འགྱུར་བ་ཟེར། དུད་འགྲོ་བསད་པའི་ཕམ་པའི་སྡེ་ཚན་ལས་གཞན་པའི་ལྟུང་བྱེད་སྡེ་ཚན་གཞན་དུ་འགྱུར། ད་གཞི་མེད་མི་གསལ། གཞི་མེད་མི་གསལ་ཕམ་པའི་སྐུར་བཏབ་པས། དེ་ལས་བཅས་གཞན་བར་མཚམས་སྐུར་འདེབས་འགྱུར། དེ་བཅས་པ་གཞན་དུ་འགྱུར་བ་ཟེར། ཨ་རེ། བཅས་པ་གཞན་དུ་འགྱུར་བ་ཟེར། ད་རེ། གཞི་མེད་མི་གསལ། ཨ་རེ། གཞི་མེད་མི་གསལ་ཕམ་པའི་སྐུར་བཏབ་པས། དེ་ལས་བཅས་གཞན་བར་མཚམས་སྐུར་འདེབས་འགྱུར། དངོས་གནས་བཤད་ན་དེ་རེད་འགྲོ་གི་རེད་བ། ང་ཚོ་དཔེར་ན་ཕམ་པའི་དེར་ཡོད་ར། ལྷག་མ་དེ་ལ་ཐེངས་དང་གཞི་མེད་ཀྱི་སྐུར་འདེབས་དང་བར་མཚམས་སྐུར་འདེབས་ཟེར་གཉིས་ཨ་འདུག་ཨ་རེ། གཞི་མེད་བར་མཚམས་དགེ་འདུན་དབྱེན་ཟེར་གཉིས་ཨ་འདུག་ཨོ་གཞི་མེད་ཟེར་གི་དེ་འདི་ཟེར་གི་རེད། དཔེར་ན་དངོས་སུ་ཁྱོད་ཕམ་པས་གོས་མེད་པ་ལ་ཕམ་པས་གོས་སོང་ཟེར་ནས་ཨ་རེ་སྐུར་བ་བཏབ་སོང་ན། དགེ་སློང་གཅིག་ལ་རེད་བ། དགེ་སློང་གཅིག་ལ་ཁྱོད་ཕམ་པས་གོས་མ་སོང་ན་གོས་སོང་ཟེར་ནས་འོ་གསལ་པོ་བྱས་ནས་ལབ་ནས་རེད་བ། བྱ་བ་བྱེ་བྲག་གི་གསལ་པོ་བྱས་ནས་ཁྱོད་ཕམ་པས་གོས་སོང་ཟེར་ནས་དེ་འདྲ་དངོས་སུ་གསལ་པོ་བྱས་ནས་ལབ་ནས་སྐུར་བ་བཏབ་པ་ཡིན་ན་དེ་ལ་གཞི་མེད་སྐུར་འདེབས་ཟེར། ད་གསལ་པོ་མ་ལབ་བྱས་ནས་ཁྱོད་དེ་ཕམ་པ་གོས་སོང་མདོག་མདོག་བྱས་ནས་ཞོར་ལ་ཡ། ཞོར་ལ་ཡ་མ་གསལ་པོ་མ་ལབ་བྱས། ཕམ་པས་གོས་སོང་མ་གསལ་པོ་མ་ལབ་བྱས་ནས་ནི་ཡ་ཞོར་ལ་ཡ་ཁྱོད་ཕམ་པས་གོས་སོང་མདོག་མདོག་ཁྱོད་ཀྱིས་རྐུ་མ་བརྐུས་སོང་མདོག་མདོག་བྱས་ནས་འོ་དེ་འདྲ་ཅིག་ལབ་རྒྱུ་ཡོད་རེད། འོ་དེ་འདྲ་ཅིག་ཟེར་སོང་དེ་ལ་བར་མཚམས་སྐུར་འདེབས་ཟེར། བར་མཚམས་སྐུར་འདེབས། ད་ཁོ་ག་རེ་ཟེར་ན་སྐུར་བ་བཏབ་ཟེར་ཕམ་པ་ལ་སྐུར་བ་བཏབ་རོ། ཕམ་པ་ལ་སྐུར་བ་བཏབ་རེད་ད། དེ་སངས་རྒྱས་ཀྱི་བཅས་པའི་དབང་གིས་ད་ག་འདྲ་བཅས་པའི་དབང་གིས་བར་མཚམས་སྐུར་འདེབས་རྒྱུ་ཟེར་ཏེ་བཅས་པ་གཞན་དུ་འགྱུར་བ། དཔེར་ན་ང་ཚོ་འདི་མཚན་གཞི་འདི་རེ་བཞག་ཡོད་ར། དཔེར་ན་འོ་ལགས་སོ། བར་མཚམས་སྐུར་འདེབས་ཀྱི་མཚན་གཞི་དཔེར་འདི་རེ་བཞག་ཡོད་ར། དགེ་སློང་ག་རེ་གཅིག་གིས་ནི་ཁོས་དཔེ་རི་དྭགས་ཕོ་མོ་ཡིན་གཅིག་ག་མཐོང་སོང་ཟེར་བས། ངས་རི་དྭགས་ཕོ་མོ་ཡང་མཐོང་སོང་། རི་དྭགས་ཕོ་མོ་གིས་ནི་བྱ་བ་བྱེད་ས་ཡང་མཐོང་སོང་། དགེ་སློང་མ་གཅིག་གཅིག་གཅིག་དང་དགེ་སློང་ཕ་གཉིས་གཅིག་གཅིག་གཅིག་ཁོ་གཉིས་གཉིས་ཁོ་དུ་བ་མཉམ་དུ་འགྲོ་གི་འདུག་དེ་འདྲ་ལབ་སོང་ན། ཨོ་དེ་གི་ཁོ་གཉིས་ཀྱིས་གང་ལྟར་དོན་ལ་མི་ཚངས་སྤྱོད་སོང་མདོག་མདོག་བཤད་ཀྱི་ཡོད་རེད་པ། གསལ་པོ་ལབ་ཀྱི་ཡོད་མ་རེད། བཤད་ཀྱི་ཡོད་རེད་པ། ཨོ་ད་དེ་ལྟ་བུ་སྐུར་བ་བཏབ་སོང་ན་གཞི་མེད་སྐུར་འདེབས་ཟེར་རེད་པ། ཨོ་རི་དྭགས་ཕོ་མོ་ཡང་མཐོང་སོང་། དེ་ཡི་བྱ་བ་བྱེད་པ་ཡང་མཐོང་སོང་། ཨ་ནི་དགེ་སློང་བྱེད་པོ་ནོར་དང་ཨ་ནི་དགེ་སློང་མ་ག་རེ་ཅིག་མཐོང་སོང་། ཨོ་དེ་འདྲ་མཐོང་སོང་ན་ལབ་སོང་ན། ཨོ་དེ་ལ་གཞི་མེད་སྐུར་འདེབས་ཟེར་བ། ཨོ་ད་དེ་ལྟ་བུ་དེ། དེ་འདྲའི་གི་གསལ་པོ་ལབ་པ་ཡིན་ན་ཁོ་གཞི་མེད་སྐུར་འདེབས་རེད་བ། ད་འདི་གསལ་པོ་མ་ལབ་ན་བར་མཚམས་སྐུར་འདེབས་རེད་བ། བར་མཚམས་སྐུར་འདེབས། ཨོ་ད་དེ་ག་རེ་རེད་ཟེར་ན་བཅས་པ་གཞན་དུ་འགྱུར་བ་རེད་ཟེར་བ། དེ་ལས་བཅས་གཞན་བར་མཚམས་སྐུར་འདེབས་འགྱུར། ད་ཆགས་མེད་རིགས་པས་རིགས་ལ་གནས་སྐབས་ལས། ཞེན་པའི་རིགས་པས་བསླབ་བྱའི་ཉེས་བྱས་འགྱུར། ཨ་རེད། ད་ང་ཚོ་བུད་མེད་ལ་དཔེར་ན་ཆགས་སེམས་ཀྱིས་ཀུན་ནས་བསླངས་ནས་རེད་བ། ཆགས་སེམས་ཀྱིས་ཀུན་ནས་བསླངས་ནས་བུད་མེད་ཀྱི་ལུས་ལ་རེག་སོང་ན་རེག་པའི་ལྷག་མ་སྐྱེ་གི་ཡོད་ཨ་རེད། ལྷག་མ་13་གི་ནང་ལས་གཉིས་པ་དེ་ཡིན་ན་གཅིག་སྐྱེ་གི་ཡོད་རེད། ཆགས་སེམས་ཀྱིས་ཀུན་ནས་བསླངས་ནས་བུད་མེད་ཀྱི་ལུས་ལ་རེག་སོང་ན། ད་བུད་མེད་ཀྱི་ལུས་དང་སྐྲ་དང་ལན་བུ་དང་ག་བ་ཐུག་ན་ལ་དེ་སྐྱེ་ཟེར་རོ། ཨོ། དེ་འདྲ་གི་ཆགས་སེམས་མེད་པ་བྱས། ཆགས་སེམས་མེད་པ་བྱས་ནས་ནི་བུད་མེད་ཀྱི་ལུས་ལ་རེག་སོང་ན། ཨོ་རེག་པའི་ལྷག་མ་སྐྱེ་གི་མ་རེད་དེ། ནི་དེ་གི་ཁོངས་སུ་གཏོགས་པ་གི་ག་ས་བསླབ་བྱའི་ཉེས་བྱས་འགྱུར་གི་རེད། སྤྱིར་བཏང་ནས་བུད་མེད་ཆགས་སེམས་ཀྱིས་རེག་རྒྱུ་བར་བྱས་ན་སྤྱིར་བཏང་ནས་བུད་མེད་ལ་རེག་མི་ཆོག་ཟེར། ད་ཡང་དགོས་པ་དེ་འདྲ་ཡོད་རེད་བ། ག་སོང་ཚོ་བུད་མེད་ཆུས་ཁྱེར་འགྲོ་བ་དང་ཨ་རེད། དེར་བུད་མེད་དེ་འདྲ་ཆུས་ཁུར་འགྲོ་གི་འདུག་ན་ད་དགེ་སློང་དེ་གིས་དེ་བུད་མེད་དེ་ལ་ཡ་སོ་སོའི་གི་མ་དང་སྲིང་མོ་དང་དེ་འདྲ་གི་འདུ་ཤེས་བཞག་ནས་དེ་རེག་ཆོག་ཟེར་གི། དེ་རེག་ཆོག་ཟེར། དེ་འདྲ་མ་ཡིན་པའི་དོན་མེད་ཀ་མེད་བུད་མེད་ལ་རེག་སོང་ན་འོ་དེ་བསླབ་བྱའི་ཉེས་བྱས་རེད། ཨ་རེད། རེག་པའི་ལྷག་མའི་ཉེས་བྱས་འགྱུར་གི་རེད། འོ་དེ། འོ་དེ་ཞེས་ཆགས་མེད་རིགས་པས་རིགས་ལ་གནས་སྐབས་ལ་ཟེར་ཁོ་རེག་པའི་ལྷག་མ་དངོས་གཞི་མ་རེད་བ། རིགས་ལ་གནས་སྐབས་ལས་ཞེན་པའི་རིགས་པས་བསླབ་བྱའི་ཉེས་བྱས་འགྱུར། གནས་སྐབས་གཞན་དུ་འགྱུར་བ་ཟེར་བ་དེ་ལ། ད་གཞན་དུ་འགྱུར་བ་དང་གསུམ་རེད་ཨ། སྡེ་ཚན་གཞན་དུ་འགྱུར་བ། བཅས་པ་གཞན་དུ་འགྱུར་བ། ཨོ་ཡ། ནི་བཅས་པ་གཞན་དུ་འགྱུར་བ་ནི་ག་ས་གནས་སྐབས་གཞན་དུ་འགྱུར་བ། ཨོ་དེ་འདྲ་གཞན་དུ་འགྱུར་བའི་དབང་གིས་དེ་ནི་ལྟུང་བ་མི་འདྲ་བ་གསུམ་སྐྱེ་ཚུལ་བཤད་ཨ། ཨོ་དེ་ཚོ་གང་ག་རྣམ་འབྱེད་ནང་གསུངས་ཡོད་པ་རེད། ད་བཞི་པ། བཞི་པ་ལྟུང་བའི་འགྱུར་ཚུལ་རྣམ་བཤད་དེ། ད་ཅི་ཡི་གེ་ནང་ལ་ཡང་ལྟུང་བ་གཞན་དུ་འགྱུར་ཚུལ་དེ་ལ་ད་ལྟུང་བ་གཞན་དུ་འགྱུར་ཚུལ་གསུམ་དང་ནི་འདི་གང་དེ་ལྟུང་བའི་འགྱུར་ཚུལ། ལྟུང་བའི་འགྱུར་ཚུལ་གཅིག་གསུངས་པ་རེད། གཞི་འདི་འདྲ་ཅིག་ཞུས་ན་ལྟུང་བ་མེད། ལྟུང་བ་མེད་ཟེར་རེད་པོ། དེ་འདྲ་གི་ལྟུང་བ་མེད་པའི་གི་ད་ལྟུང་བའི་བཤད་ཚུལ་བྱོས། ད་དེ་ལ་ལྟུང་བའི་འགྱུར་ཚུལ་དེ་ལ་བཞི་འདུག་པ་འདི། བཞི་པ་ལྟུང་བའི་འགྱུར་ཚུལ་རྣམ་བཤད་དེ། ལྟུང་བ་དངོས་གཞི་མེད་པའི་ལྟུང་མེད་ནི། རིན་ཐང་མ་ཚང་སྐུར་པ་དངོས་མི་འབྱུང་། ཨ་རེད། ད་ག་ན་ལྟུང་བ་དངོས་གཞི་མེད་པའི་ལྟུང་མེད་ཟེར་ཅིག་བཞག་པ་རེད་པ། ཨ་རེད། ལྟུང་བ་དངོས་གཞི་མེད་པའི་ལྟུང་མེད། ག་རེ་ཟེར་ན་རིན་ཐང་མ་ཚང་བའི་མིས་རྫས་རྐུ་མ་བརྐུས་སོང་ན། ཨོ་དེ། ལྟུང་བ་དངོས་གཞི་ཡོད་མ་རེད་པ། ཡིན་ན་ཡང་ཕམ་པའི་སྡེ་གཏོགས་ཀྱི་སྦོམ་པོ་འདྲ་པོ་དེ་འདྲ་ལྟུང་བ་ཅིག་སྐྱེ་གི་ཡོད་རེད་པ། ཨོ་དེ་ལ་ལྟུང་བ་དངོས་གཞི་མེད་པའི་ལྟུང་མེད་ཡིན། གཏན་ནས་ལྟུང་མེད་ཨ་ཡིན་ཟེར་མ་རེད། ལྟུང་བ་ཅིག་ཡོད་རེད་པ། གཏན་ནས་ལྟུང་མེད་མ་རེད་དེ། ལྟུང་བ་དངོས་གཞི་མེད་པའི་ལྟུང་མེད་ཡིན་ཟེར་བ་རེད། རིན་ཐང་མ་ཚང་སྐུར་པ་དངོས་མི་འབྱུང་། ད་རིན་ཐང་ཚང་མ་ཚང་ཚད་དེ་མང་པོ་ཞིག་ད་མི་མང་པོ་མཁས་པ་མང་པོ་འདོད་ཚུལ་མང་པོ་ཡོད་རེད་པ། ཡིན་ན་ད་གཤམ་ལ་མི་གི་མ་བྱིན་ལེན་གྱི་ཕམ་པ་ཁོ་རང་ཁ་ཐུག་ལ་ཡོང་གི་རེད་པ་དེ། ཨ་རེད། ང་ཚོས་རྐུ་མ་བརྐུས་ན་རེད་པ། རྐུ་མ་བརྐུས་ན་སྐུར་པ་འབྱུང་བ་ལ་རྫས་དེ་རིན་ཐང་ཚང་བ་ཅིག་དགོས་རེད་ཟེར་གི་རེད་པ། ཨོ་ད་རིན་ཐང་ཚང་བའི་གི་ཚད་དེ་ལ་ད་བཞག་ཚུལ་མང་པོ་ཡོད་རེད། ཨོ་ད་ག་ད་རིན་ཐང་མ་ཚང་ནས་རྐུ་མ་བརྐུས་སོང་ན། ཨ་ནི་ག་རེ་ཟེར་ན། ཨོ་ཕམ་པའི་སྡེ་གཏོགས་ཀྱི་ད་སྦོམ་པོ་ཅིག་དགོས་རེད་པ། རིན་ཐང་མ་ཚང་སྐུར་པ་དངོས་མི་འབྱུང་། དེ་མི་འབྱུང་ཟེར་གཅིག་བྱས། ལྟུང་བ་དངོས་གཞི་མེད་པའི་ལྟུང་མེད་ཞིག་དེ་དག་ལྟུང་བ་མེད་པའི་ལྟུང་མེད་ནི། དོ་གསུམ་ལེན་སྐབས་སྦྱིན་པ་བླངས་ལ་སྟེ། ཟེར་ཏེ། དེ་དག་གི་ལྟུང་བ་མེད་པའི་ལྟུང་མེད་ཟེར་གྱི་ཡོད་དེ་ལ། ཨ་རེ། ལྟུང་བ་དེ་དག་གི་ལྟུང་བ་མེད་པའི་ལྟུང་མེད་ཟེར། དཔེར་ན་ང་ཚོ་དེ་ཡ་རེ་ལྟུང་བྱེད་ནང་ལ་ཕྱེད་དོ་གསུམ་ལྷག་པ་ལེན་པའི་ལྟུང་བྱེད་ཟེར་གྱི་ཡོད་ཨ་རེ། ཨ་རེ། ཕྱེད་དོ་གསུམ་ལྷག་པ་ལེན་པའི་ལྟུང་བྱེད་ཟེར་གྱི་ཡོད་རེད་པ། ཡ་དེ་མ་རེད། ཆོས་ཚན་བཞི་པའི་ནང་མ་རེད། ཡང་ཡང་བསགས་དང་འདོད་གནས་དང་ཆེ་དང་བཅའ་དང་སྟོབས་པ་ཟེར་མཁན་འོ་ཆེ་དང་ཟེར་མཁན་དེ་ཆེ། དེ་སོང་ལྷག་པ་ལེན་པའི་ཟེར་མཁན་སྦྱོར་བ། དེ་དཔེར་ན་འདི་ཡིན་ས་རེད། ད་ང་ཚོས་དགེ་སློང་དེ་ཚོ་བསོད་སྙོམས་འདྲ་པོ་དེ་འདྲ་ཕེབས་པ་ཡིན་ན། བསོད་སྙོམས་ཕེབས་ན་མི་དེ་ཞལ་ལག་མི་དེ་ཕུལ་ན་ལྷུང་བཟེད་དོ་གསུམ་ལས་ལྷག་པ་ལེན་ཆོག་གི་ཡོད་མ་རེད། མི་སྦྱིན་བདག་གིས་ག་ཚོད་འདོད་འདོད་སྤྲད་མཁན་ཡོད་ན་ལ་ལྷུང་བཟེད་དོ་གསུམ་ལས་ལྷག་པ་ལེན་ཆོག་གི་མ་རེད། འོ་དེ་ལེན་སོང་ན་ཆེ་དོ་གསུམ་ལྷག་པ་ལེན་པའི་ལྟུང་བྱེད་ཟེར་གྱི་རེད། འོ་དེ། ད་དེ་མ་ཡིན་པ་བྱས་ནས་མི་གི་ཁ་ལག་རང་ཟོས་ཚར་བ་མ་ཡིན་པའི་འབྲས་འདྲ་པོ་ད་ང་ཚོ་རྗེན་པ་དེ་འདྲ་ཡོད་རོ། འོ་རྗེན་པ་གི་རིགས་དེ་འདྲས་ནི་དོ་གསུམ་ལས་ལྷག་པ་ལེན་སོང་ན། འོ་དེ་དེ་ཐོག་གི་ནི་ད་རྗེན་ཚོད་ཀྱི་སྐབས་ཀྱི་ཉེས་བྱས་ཡིན། ཆེ་དོ་གསུམ་ལྷག་པ་ལེན་པའི་གི་དེའི་གཏོགས་པའི་གི་ལྟུང་བ་དངོས་གཞི་མ་ཡིན་ཟེར། ཨ་རེ། དེ་ཐོག་ལྟུང་བ་མེད་པའི་ལྟུང་མེད་ནི། དོ་གསུམ་ལེན་སྐབས་རྗེན་པ་བླངས་ལ་སྟེ། སྐབས་གཞན་རྗེན་ཚོད་གཏོགས་པའི་ཉེས་བྱས་འགྱུར་ཟེར་དང་། རྗེན་ཚོད་དང་ལག་མཉམ་དང་ཞག་ལོན་དང་མཚམས་ཚོད་ཟེར་གྱི་ཅང་འདུག་ང་ཚོ་དུས་དྲན་བསྟན་ན་འོ་དེའི་སྐབས་ལ་རྗེན་ཚོད་ཀྱི་སྐབས་ནས་བསྟན་པའི་བསླབ་བྱའི་ཉེས་བྱས་འགྱུར་གྱི་རེད། རོ། ད་གང་ལྟར་དགེ་འདུན་གྱི་རུང་ཁང་མ་ཡིན་པའི་གི་ནང་ལ་དེ་ནི་དེ་འདྲ་ཡི་རྗེན་པ་དེ་འདྲ་བཙོས་སོང་ན་རྗེན་ཚོད་ཀྱི་ལྟུང་བ་ཟེར་གྱི་ཡོད་རེད་བ། དངོས་གནས་བྱས་ན་ང་ཚོ་ཁ་ལག་དེ་ཚོ་མི་དགེ་འདུན་གྱི་བྱིན་གྱིས་བརླབས་པའི་རུང་ཁང་འདུལ་བ་ནས་བཤད་པའི་རུང་ཁང་བྱིན་གྱིས་བརླབས་པའི་རུང་ཁང་ཅིག་ཡོད་རེད་བ། འོ་དེ་ནང་བཙོ་དགོས་ཀྱི་རེད་བ། དེ་མ་ཡིན་པའི་རུང་ཁང་བྱིན་གྱིས་མ་བརླབས་ནས་བཙོས་སོང་ན་རྗེན་ཚོད་ཀྱི་ཉེས་པ་ཟེར་གྱི་ཡོད་རེད་བ། འོ་དེའི་ཁོངས་གཏོགས་ཀྱི་ཉེས་བྱས་ཅིག་སྐྱེ་གི་རེད། ཆེ་དོ་གསུམ་ལྷག་པ་ལེན་པའི་ལྟུང་བ་དངོས་གཞི་སྐྱེ་གི་རེད་ཟེར་དེ་སྐྱེ་གི་མ་རེད། འོ་ད་དེ་ལ་ག་རེ་ཟེར་ཟེར་ན་དེ་ཐོག་ལྟུང་བ་མེད་པའི་ལྟུང་མེད་ཟེར་བ་དེ་ལ། ལག་མཉམ་ཟེར་དེ། སོ་སོའི་དེ་འདྲ་བྱིན་གྱིས་བརླབས་པའི་རུང་ཁང་དེ་འདྲ་ན་ཟས་དེ་འདྲ་བཞག་བཞག་རེད་བ། དེ་འདྲ་ཟས་བཞག་བཞག་དེ་ཁོ་ལ་ཕ་གི་རྐྱེན་དང་དགོས་པ་གཞན་དག་མེད་པར་ད་ག་ཚོད་ཐུག་ཐུག་བྱས་དེ་རེད། སོ་སོ་ཟ་ཡས་བྱས་དུས་ཡིན་ན་ཁོ་ཅིག་ལེན་དགོས་རེད་བ། འོ་དེ་ཅ་ལག་དེ་འཕྲོ་བརླག་འགྲོ་བ་འགྲོ་ཡ་ཆུད་ཟོས་འགྲོ་ཡ་ཉེན་ཁ་དེ་ན་ཁོ་ཕར་ཅ་ག་ཞིག་ཕར་ཅིག་བཞག་རེད་བ། འོ་དོན་དག་མེད་པ་དེ་ལ་ཐུག་ཐུག་ཐུག་བྱས་དེ་རེད་བ། ཟ་ཆས་ཆུད་ཟོས་འགྲོ་བ་དང་ཟ་ཆས་ལས་གཞན་པའི་གི་ནི་དེ་ལ་དོན་དག་མེད། ང་ཚོ་དཔེར་ན་བག་ལེབ་འདྲ་ཞིག་ལྷག་དུས་ན། ཧོ་བག་ལེབ་དེ་ལ་ཡང་ཨ་ལོ་ཅིག་ཕར་ཚུར་བཞག་ཨ་ལོ་ཅིག་ཚུར་བཞག་འོ་ད་དེ་འདྲ་འདྲ་པོ་ཅིག་ཡང་ཡང་ཐུག་བསྡད་པ་ན་དེ་ལ་ལག་མཉམ་རེད་ཡོད། ལག་མཉམ། ཨ་རེད། ཞག་ལོན་དེ་དེ་ནང་ལ་ད་ལྟ་དངོས་པོ་རྗེན་པ་མ་ཡིན་པའི་རིགས་ཨ་རེད། ད་ལྟ་རུང་ཁང་མ་ཡིན་པའི་བྱིན་གྱིས་མ་བརླབས་རུང་ཁང་ནང་ལ་བཞག་ནས་ནི་ཞག་པོ་ལོན་པ་བཞག་པ་རེད། ད་དེ་ཚོ་གང་ག་མ་གི་གཤམ་གྱི་དེ་ག་ཚོད་ཡོད་རེད་བ། ལྟུང་བྱེད་ག་ཚོད་ཡོད་རེད། ད་ལྟ་ནི་ང་ཚོ་ག་རེ་ཟེར་ཡ། དེ་ཐོག་གི་ལྟུང་བ་མེད་པའི་ལྟུང་མེད་ཟེར་སོང་། དེ་ཤོག་ཟེར་ན་ཨ་རེད། ད་དཔེར་ན་དངོས་པོ་རྗེན་པ། དངོས་པོ་རྗེན་པ་ནི་ལྷུང་བཟེད་དོ་གསུམ་ལས་ལྷག་པ་ལེན་སོང་ན། འོ་ཡ། ཨ་ནི་ཆེ་དོ་གསུམ་ལྷག་པ་ལེན་པའི་ལྟུང་བྱེད་ཨ་ཡོད་ཟེར་ན་མེད། མེད་ན་ནི་ག་རེ་གི་ལྟུང་བ་འགྱུར་འོང་ཟེར་ན། འོ་རྗེན་ཚོད་ཀྱི་ཁོངས་གཏོགས་ཀྱི་ཉེས་བྱས་ཅིག་འགྱུར། འོ་དེ་ཟེར་གི་འདུག་སྐབས་གཞན་རྗེན་ཚོད་གཏོགས་པའི་ཉེས་བྱས་འགྱུར། ད་ལྟུང་བ་རྣམ་གཞག་མེད་པའི་ལྟུང་མེད་ནི་གཅིག་རེད་བ། རིགས་གཏེར་བདག་གིར་མ་བྱས་རིགས་ལྷག་དངོས། མི་འབྱུང་རིགས་པའི་ཉེས་བྱས་ཙམ་ཞིག་འབྱུང་ཟེར། རེད་བ། རིགས་པའི་ལྷག་མ་ཟེར་མཁན་དེ་སྐྱེ་བ་ལ་བུད་མེད་ཀྱི་ལུས་ལ་རེག་ནས་ད་བུད་མེད་ཀྱི་ལུས་ལ་རེག་པའི་གི་བདེ་བ་དེ་མྱོང་འདོད་ཀྱི་བསམ་པ་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་གི་བུད་མེད་ཀྱི་ལུས་ལ་རེག་པ་ཡིན་པ་ལ་རིགས་གཏེར་བདག་གིར་མ་བྱས་ན། ཁོས་རེག་བྱ་འདྲ་པོ་ཅིག་མྱོང་ཡས་ཀྱི་ད་དེ་རེག་བྱའི་བདེ་བ་འདྲ་པོ་དེ་བདག་གིར་མ་བྱས་ན་ང་རིགས་པའི་ལྷག་མའི་སྐབས་ཀྱི་ཉེས་བྱས་ཅིག་མ་གཏོགས་རིགས་པའི་ལྷག་མ་དངོས་སྐྱེ་གི་ཡོད་མ་རེད། འོ་དེ་ལ་ལྟུང་བ་རྣམ་གཞག་མེད་པའི་ལྟུང་མེད། ཁོ་ལྷག་མའི་རྣམ་གཞག་ཡོད་མ་རེད་བ། ད་དེ་ལྷག་མ་དངོས་གཞི་མ་རེད་བ། འོ་དེ་རེད། ལྟུང་བ་རྣམ་གཞག་མེད་པའི་ལྟུང་མེད་ནི། རིགས་གཏེར་བདག་གིར་མ་བྱས་རིགས་ལྷག་དངོས། མི་འབྱུང་རིགས་པའི་ཉེས་བྱས་ཙམ་ཞིག་འབྱུང་། རིགས་པའི་ཉེས་བྱས་ཙམ་ཞིག་སྐྱེ་གི་ཡོད་རེད། ད་ལྟུང་མེད་འགྱུར་ཚུལ་དངོས་ལ་བཅས་རང་གཉིས། ད་ལྟུང་མེད་འགྱུར་ཚུལ་དངོས་ཟེར་གྱི་རེད། ད་ཅི་ལྟར་ཤེས་བྱ། ལྟུང་མེད་འགྱུར་ཚུལ་དེར་ཤེས་བྱ། ལྟུང་མེད་འགྱུར་ཚུལ་དེ་ཤེས་ཤོག་ཟེར་ན། ལྟུང་བ་དངོས་གཞི་མེད་པའི་ལྟུང་མེད། དེ་ཐོག་ལྟུང་བ་མེད་པའི་ལྟུང་མེད། ལྟུང་བ་རྣམ་གཞག་མེད་པའི་ལྟུང་མེད། ལྟུང་མེད་འགྱུར་ཚུལ་དངོས། དངོས་ཞེས་བྱའོ། ད་ལྟུང་མེད་འགྱུར་ཚུལ་དངོས་དེ་ལ་ཡང་དེ་ནི་ཡང་ནང་གསེས་གཉིས་ཕྱེ་གི་འདུག་བ། དེ་ལ་ཡང་། ལྟུང་མེད་འགྱུར་ཚུལ་དངོས་ལ་བཅས་རང་གཉིས་སྒོ་ནས་ལྟུང་མེད། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རང་བཞིན་བཞི་དང་ལས་དང་པོ་སྡོམ་པ་མི་ལྡན་རང་བཞིན་མི་གནས་དང་ཀུན་སློང་མེད་དང་རྨི་ལམ་གནས་སྐབས་སོ། ཨ་རེད། ད་འདི་ཟེར་དགོས་འདྲ་འདུག་ཨ་ནི། ལྟུང་མེད་འགྱུར་ཚུལ་དངོས་དེ་ལ་དངོས་ལ། བཅས་རང་གི་ས་རེད། བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་ཁ་ན་མ་ཐོ་བའི་གི་དེ་ལྟུང་མེད་འགྱུར་ཚུལ་གཉིས་ཡོད་རེད་ས་རེད། གོ་ནས། ད་ན་བཅས་པའི་ཁ་ན་མ་ཐོ་བའི་ལྟུང་མེད་ཀྱི་དེ་ནི་མཚན་གཞི་ག་རེ་བཞག་ཟེར་ན། གོ་ནས་ལྟུང་མེད་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རང་བཞིན་བཞི་དང་། ང་ཚོ་འདུལ་བ་ནས་ཞུས་དེ་ཡོད་ར། ད་སྤྱོད་ལམ་བཞི་ཡོད་ར། ཨ་རེད། འགྲོ་ཉལ་འཆག་འདུག་ཟེར་འགྲོ་འཆག་ཉལ་འདུག་སྤྱོད་ལམ་བཞི་ཨ་རེད། དེ་ལ་ད་ལྟུང་ཁྱོན་ཡོད་མ་རེད། ཨ་རེད། རེད་བ། འགྲོ་འཆག་ཉལ་འདུག་ཟེར་རྒྱུ་ཨ་རེད། འོ་དེ། འགྲོ་ཟེར་དུས་ད་ང་ཚོ་ཕར་ཚུར་ཤ་རྐྱང་འགྲོ་ར། འཆག་ཟེར་འཆག་འཆག་ཟེར་འཆམ་འཆམ་བྱས་ཀྱང་འགྲོ། འོ་དེ་འདྲ་གི་གཟུགས་པོ་འཕྲོད་བསྟེན་བྱེད་དུས་དེ་ནི་སོ་སོ་གི་ཤ་འདྲ་པོ་ད་འོ་དེ་འདྲ་ན་ཕར་ཚུར་དེ་ཉེ་འཁོར་ཕར་ཚུར་འཆམ་འཆམ་བྱས་ཆོག་དེ་སྣང་བ་ཡོད་རེད། འོ་དེ་ཅིག་བྱས་ནི་ཕར་ དོན་དག་ག་རེ་ཡིན་པ་ལ་འགྲོ་བ་དེ་གཅིག་བྱས། ཉལ་བ་བྱས། དེ་ནི་ཙོག་ཙོག་བྱས་འདུག་པ་བྱ་རེད། འོ་དེ་ལ་འགྲོ་འཆག་ཉལ་འདུག་སྤྱོད་ལམ་བཞི་པོ་དེ་ལ་འདུལ་བ་ནས་བཤད་པའི་སྤྱོད་ལམ་བཞི་ཟེར། སྤྱོད་ལམ་རྣམ་བཞི་ཟེར་བ་རེད། འོ་དེ་འདྲའི་སྤྱོད་ལམ་རྣམ་བཞི་དེ་ལ་ལྟུང་བ་ཨེ་ཟེར། ལྟུང་བ་མེད་ཟེར་བ་རེད། ལྟུང་བ་མེད་ཟེར། འོ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རང་བཞིན་བཞི་དང་། དེ་ནས་ལས་དང་པོ་བ། ལས་དང་པོ་བ་དེ་ལྟུང་མེད་རེད། ལས་དང་པོ་བ་ཟེར་མཁན་དེ་ལྟུང་བ་དེ་གི་དང་པོ་དང་པོ་གི་གླེང་གཞི་བཟོ་མཁན་དེ་ལ་ཟེར། གླེང་གཞི། ང་ཚོ་དེ་མ་རྙོག་དྲ་བཟོ་མཁན་ཅིག་ཡོད་རེད་བ། ང་ཚོ་འདི་བ་འདྲ་ཡིན་ན་ད་གཅིག་གིས་རྙོག་དྲ་འདྲ་ཅིག་བཟོ་དུས་ད་ཁོ་ལ་ཆད་པ་འདི་བཀལ་དགོས་ན་ད་ཕྱིན་ཆད་ནས་དེ་ཆོག་མེད་ཟེར། ང་ཚོ་གིས་ད་དེ་བཟོ་ག་ནས་སྒྲིག་གཞི་བཟོ་གི་འདུག་ཨ། ཨོ་དེའི་ཚོད་འདྲ་པོ་ཅིག་དཔེར་ན་མི་ཚངས་པ་སྤྱོད་པ་རེད་ཟེར་ན་མི་ཚངས་པ་སྤྱོད་པ་དང་པོ་མི་ཚངས་སྤྱོད་མཁན་ཅིག་ཨ་རེད། ཨོ་དེ་གི་མི་ཚངས་སྤྱོད་པའི་གླེང་གཞི་བཟོ་མཁན་དེ་ལ་ཁོ་མི་ཚངས་སྤྱོད་ཀྱི་དེ་རེད། ཨོ་ལགས་སོ། ལས་དང་པོ་བ་རེད། ཨོ་དེའི་གནས་སྐབས་སུ་དགེ་སློང་དེ་ལ་མི་ཚངས་སྤྱོད་ཀྱི་ཕམ་པ་སྐྱེས་ཡོད་མ་རེད། ད་དེ་ནང་བཞིན་གྱི་ཕམ་པ་ག་ས་མ་བྱིན་པ་ལེན་པ་ཡིན་ན་མ་བྱིན་པ་དང་པོ་ལེན་མཁན་ཅིག་ཨ་རེད། ཨོ་མ་བྱིན་པ་དང་པོ་ལེན་མཁན་དེ་ལ་མ་བྱིན་པ་གི་དེ་རེད། ལས་དང་པོ་བ་རེད། ཨོ་དེ་ལ་མ་བྱིན་ནས་ཕམ་པ་བྱུང་ཡོད་མ་རེད། ཡང་ཕྱིན་ཆད་ཁོས་མ་བྱིན་པ་ལེན་ན་མ་བྱིན་པ་ལེན་ཕམ་པ་སྐྱེ་གི་ཡོད་རེད། ཨོ་དེ་ལྟ་བུ་ད་ག་ད་ལས་དང་པོ་བ། ཨ་རེད། ད་ང་ཚོ་ལས་དང་པོ་གི་དོན་འདྲ་ཤོག་ཟེར་ན་ལྟུང་བ་རང་རང་གི་དེ་ནས་ཐོག་མའི་གླེང་གཞི་བཟོ་མཁན་ཅིག་ཨ་རེད། ཨོ་གླེང་གཞི་བཟོ་མཁན་དགེ་སློང་དེ་ལ་ལས་དང་པོ་བ། ཨོ་དེ་ལས་དང་པོ་དེ་ད་ལྟུང་བ་དེ་གི་ལྟུང་མེད་རེད་སོང་། ལས་དང་པོ་བ། དེ་ནས་སྡོམ་པ་མི་ལྡན་ཟེར་ཏེ་སྡོམ་པ་གཏན་ནས་མི་ལྡན་པ་ཡིན་ན་དེ་ནི་ལྟུང་མེད་པ་རེད། ཨོ་དེ་སྡོམ་པ་མི་ལྡན། དེ་ནས་རང་བཞིན་མི་གནས་དང་ཟེར་ཏེ་ཤེས་པ་རང་བཞིན་མ་གནས་པ་ཡིན་ན། ཨ་རེད། ཤེས་པ་རང་བཞིན་མི་གནས་པ་དེ་ལ་ད་གཙོ་བོ་བཞི་དང་ཕལ་པ་བཞི་ཡོད་རེད། ད་གང་ལྟར། ད་འདི་ཚོ་དེ་ཡིན་གྱི་རེད། གཙོ་བོ་བཞི་དེ་ཡིན་གྱི་རེད་བ། ཤེས་པ་རང་བཞིན་མི་གནས་པ་གཙོ་བོ་ཡོད་རེད་བ། སྨྱོ་བ། འཁྲུགས་པ། སྡུག་བསྔལ་གྱིས་གཟིར་བ། སྤྲུལ་པའི་ཚེ་འདུ་ཤེས་མེད་པ་ཟེར་བཞི་ཡོད་རེད། ཤེས་པ་རང་བཞིན་མི་གནས་པ་དེ། ཨོ། དེ་འདྲའི་གང་རུང་ཡིན་ཟེར་ན་ད་གང་དགེ་སློང་དེར་དེ་མེད་ཟེར་ར། ལྟུང་བ་མེད་ཟེར་ར། ཨོ། རང་བཞིན་མི་གནས་ད། ལ། སྤྲུལ་པའི་ཚེ་འདུ་ཤེས་མེད་ཟེར་དེ་ཟེར་ར། དགེ་སློང་ཁོ་རང་གི་ད་སྤྲུལ་པ་སྤྲུལ་ཤེས་ཀྱི་དགེ་སློང་ཡིན་པ་བྱས། སྤྲུལ་པ་སྤྲུལ་ཤེས་ཀྱི་དགེ་སློང་དེ་གི་ད་རྟགས་འདྲ་པོ་ད་གང་འདྲ་ཡིན་ན་གཟུགས་གཞན་དུ་སྤྲུལ། སྤྲུལ་པ་དེའི་ཚེ་ད་ང་དགེ་སློང་ཡིན་བསམ་པའི་བསམ་པ་མེད་པ། དེའི་ཚེ་དགེ་སློང་གི་འདུ་ཤེས་ཡོད་ན་ཡང་གཞན་དག་མི་བསད་པ་འདྲ་པོ་ད་དེ་འདྲ་བྱས་ལྟུང་བ་སྐྱེ་གི་ཡོད་རེད། སོ་སོ་དགེ་སློང་གི་ག་ས་སེམས་ཅན་ལ་གཞན་དག་གི་གཟུགས་ལ་བསྒྱུར་དུ་ཡོད་དེ། རང་ཉིད་ལ་དགེ་སློང་གི་འདུ་ཤེས་ཡོད་ན་ལྟུང་བ་སྐྱེ་གི་རེད། དགེ་སློང་འདུ་ཤེས་མེད་ན་ལྟུང་བ་དངོས་སྐྱེ་གི་མེད་རེད་དེ། ཨོ་དེ་སྤྲུལ་ཚེ་འདུ་ཤེས་མེད་ཟེར། དེ་ནི་ཀུན་སློང་མེད་དང་། དེ་ནི་རྨི་ལམ་གནས་སྐབས་སུ། ད་རྨི་ལམ་གནས་སྐབས་སུ་ང་ཚོ་མི་བསད་པ་འདྲ་པོ་དང་ནི་གོ་བ་འབྱིན་པ་འདྲ་པོ་དང་དེ་འདྲའི་གི་རྨི་ལམ་མང་པོ་ཡོད་རེད་བ། དེ་ཚོ་ལ་ལྟུང་བ་ཡོད་མ་རེད། སངས་རྒྱས་ཀྱིས་རྨི་ལམ་ལ་བཅས་པ་མཛད་ཡོད་མ་རེད་བ། རྨི་ལམ་ལ་བཅས་པ་མཛད་ཀྱི་ཡིན་ན་དེ་ནི་ང་ཚོ་ག་རེ་ཟ། སྒྲུབ་མི་ཐུབ་ཀྱི་བཅས་པ་རེད་འགྲོ་བ། སངས་རྒྱས་ཀྱིས་སྒྲུབ་མི་ཐུབ་ཀྱི་བཅས་པ་མཛད་ཀྱི་ཡོད་མ་རེད་བ། ཀུན་སློང་མེད་དང་རྨི་ལམ་གནས་སྐབས་སུ་ཞེས། ད་དེ་ཨོ་དེ་ཅི་དེ་ཐམས་ཅད་བཅུག་པ་རེད་བ། ག་ས་བཅས་རང་གཉིས་ཀའི་སྒོ་ནས་ལྟུང་མེད་དེ་རེད་སོང་། ཨོ་ཐམས་ཅད་ལྟག་མ་དེ་བཅས་རང་གཉིས་ཀའི་སྒོ་ནས་ལྟུང་མེད་ཅེས། ད་བཅས་པ་འབའ་ཞིག་གི་སྒོ་ནས་དེ་ནི་ལྟུང་མེད་འགྱུར་ཚུལ་གཅིག་འདུག་ཡང་དེ། བཅས་པ་འབའ་ཞིག་ལྟུང་མེད་རྣམ་བཞི་སྟེ། ཨོ་བཅས་པ་འབའ་ཞིག་སྒོ་ནས་ལྟུང་མེད་རྣམ་པ་བཞི་ཡོད། དགག་བྱ་ཉེས་དམིགས་མེད་པའི་ལྟུང་མེད་ནི། རྡོ་དང་སོ་ཕག་བརྩིགས་དང་བྱི་ཁམ་བརྐོ། ཨ་རེ། ཨ་ད། དགག་བྱ་ཉེས་དམིགས་མེད་པའི་ལྟུང་མེད་ཟེར་བ་ད་དེ་གི་མཚན་གཞི་ཞོག་ཟེར་ན་རྡོ་དང་སོ་ཕག་བརྩིགས་དང་བྱི་ཁམ་བརྐོ། ང་ཚོ་དགེ་སློང་གི་དཔེར་ན་ཟེར་བ་དང་ག་ས། ཁང་པ་རྒྱབ་དུས་ཟེར་བ་ར། ཁང་པ་རྒྱབ་དུས་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་ཡོད་རེད། རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་ཟེར་གི་དེ་ག་ད། ཨ་བུ་རྒྱབ་རྩིག་པ་རྒྱབ་པ་ཡིན་ན་ལ་རིམ་པ་གསུམ་ལས་ལྷག་པ་བརྩིགས་ཆོག་མ་རེད། ཉི་མ་རེ་རེ། དེ་རེད། ས་ཕག་སོ་མ་བཏང་། ས་ཕག་བཀྲག་མེད་འགྱོ། ས་ཕག་བཀྲག་མེད་འགྱོ་དེ་གི་ཉི་མ་རེ་རེ་ག་ད་རྩིག་པ་རིམ་པ་གསུམ་ལས་ལྷག་པ་བརྩིགས་ཆོག་མ་རེད། དེ་རེད། སྔོན་མ་དེ་འདྲ་བརྩིགས་ཡང་ཁོ་མ་ལོ་དེ་འདྲ་ཅིག་ཆུད་ཟོས་འགྲོ་ནི་དེ་འདྲ་ཞིག་ནི་སྔོན་མ་དགག་བྱ་དང་གླེང་གཞི་དེ་འདྲ་བྱུང་བ་རེད་བ། ཨོ་དེ་འདྲ་ཡིན་ཙང་ཉི་མ་རེ་རེ་ལ་ནི་ལྷུང་གར་ས་དེ་ལས། རིམ་པ་ལྷག་པ་གསུམ་ལས་བརྩིགས་སོང་ན་ནི་ལྟུང་བྱེད་ཡོད་ཟེར་བཅས་པ་ཡོད་རེད་བ། ཨོ་ད་འདི། སོ་ཕག་ཟེར་འདི་སོ་ཕག་ཟེར་འདི་སོ་བཏང་ཚར་བ་དེ། སོ་བཏང་ཚར་བ་དེ། ཨོ་དེ་བརྩིགས་སོང་ན། ཡང་དེ་ལྟུང་བྱེད་དེ་ཡོད་མ་རེད། རིམ་པ་ལྷག་པ་བརྩིགས་ལྟུང་བྱེད་ཡོད་མ་རེད། དེ་ནི་རྡོ་གི་རྩིག་པ་བརྒྱབ་ནས་ནི་ཡང་རིམ་པ་གསུམ་ལས་ལྷག་བརྩིགས་སོང་ན་དེ་ལྟུང་མེད་རེད། ལྟུང་བ་ཡོད་མ་རེད། ཨོ་དེ། དགག་བྱ་ཉེས་དམིགས་མེད་པའི་ལྟུང་བྱེད་ཟེར་གོ། དགག་བྱ་ཡོད་མ་རེད། མར་ལོག་འགྲོ་ཡ་དགག་བྱ་ཡོད་མ་རེད་བ། ཨོ་དེ་རེད། རྡོ་དང་སོ་ཕག་བརྩིགས་དང་བྱི་ཁམ་བརྐོ། ནི་དེ་ག་ཚོད་བྱེ་མ་སྐམ་པོ། བྱེ་མ་སྐམ་པོ་དེ་ནི་ང་ཚོ་སྲོག་ཆགས་མེད་པའི་བྱེ་མ་སྐམ་པོ་དེ་འདྲ་བརྐོ་ན་ལྟུང་བྱེད་ཡོད་མ་རེད། ཡང་ས་འདྲ་པོ་དང་དེ་འདྲ་བརྐོ་ན་ཨ་རེད། ས་འདྲ་པོ་དང་ཡང་བྱེ་མ་རླན་པ་སེམས་ཅན་དུད་འགྲོ་ཡོད་པ་དེ་ཚོ་བརྐོ་ན་ལྟུང་བ་ཡོད་རེད་བ། ཨོ་བྱེ་མ་སྐམ་པོ་བརྐོ་བ་དེ་དེ་ནི་ལྟུང་བ་མེད། དེ་ག་རེ་གི་ཟེར་ན། ཨོ་དགག་བྱ་ཉེས་དམིགས་མེད་པའི་ལྟུང་བྱེད་ཟེར་གྱི། ད་བག་ཡངས་གནང་བའི་སྒོ་ནས་ལྟུང་མེད་ལ་ཨ་རེད། ད་བག་ཡངས་གནང་བའི་སྒོ་ནས་ལྟུང་མེད་ཅི་བཞག་པའི་བག་ཡངས། བག་ཡངས་ཟེར་དུས་སྤྱིར་བཏང་ང་ཚོ་བག་ཡངས་ཟེར་དུས་ད་ཅིག་གུང་སེང་འདྲ་པོ་ཅིག་ཟེར་དགོས་ར། གུང་སེང་འདྲ་པོ་ཅིག་ལ་ཟེར་དགོས་ར་བ། འོ་དེ་ལ་ཡང་དེ་ནི་བག་ཡངས་གནང་བའི་ལྟུང་བའི་དེ་ལ་དེ་གཉིས་ཡོད་ཟེར་བ། རྣམ་གཉིས་ལ། བག་ཡངས་ཆེན་པོ་ཁ་འཐོར་རྣམ་གཉིས་ཏེ། བག་ཡངས་དེ་ལ་བག་ཡངས་ཆེན་པོ་དང་བག་ཡངས་ཁ་འཐོར་བ་ཟེར་གཉིས་ཡོད། ཟེར་བ། བག་ཡངས་ཆེན་པོ་ཁ་འཐོར་རྣམ་གཉིས་ཏེ། ད་ན་བག་ཡངས་ཆེན་པོ་ཟེར་མཁན་དང་དེ་ཚོ་གནང་དགོས་ཡ་དེ་གཞུང་ག་བ་ནས་བཤད་བཞག་ཟེར། འདུལ་བའི་གཞུང་ག་རེ་ནང་བཤད་འདུག་ཟེར་ན། རེད་བ། རྣམ་གཉིས་ཏེ། དང་པོ་གནང་བའི་རུང་ཁུངས་ཕྲན་ཚེགས་དང་། རུང་ཕྲན་ཚེགས་ནང་གསུངས་བཞག་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་འདི་འདྲ་ལ་བག་ཡངས་ཡོད་ཟེར་ནས། འོ་བག་ཡངས་ཀྱི་གཞི་དེ་ག་བ་ལ་གསུངས་བཞག་འདུག་ཟེར་ན་རུང་ཕྲན་ཚེགས་ནང་གསུངས་བཞག་འདུག་ཟེར། དང་པོ་གནང་བའི་རུང་ཁུངས་ཕྲན་ཚེགས་དང་། ད་བག་ཡངས་གནང་ཡ་དེ་ནི་རུང་ཕྲན་ཚེགས་ནང་གསུངས་ཡོད་ན། ཨ་ན་བག་ཡངས་ཟེར་དུས་ད་ག་ད་ང་ཚོ་གནང་བ་ཟེར་གི་རེད་གནང་བ། འདི་འདྲ་ཅིག་བྱས་ན་ད་ག་ད་དེ་ལ་ལྟུང་བ་མེད་ཟེར་ནས་ང་ཚོ་ད་ག་གནང་བ་ཅིག་ཡོད་རེད་བ། ཨོ་དེ་གནང་བ། ལྟུང་བ་འདི་འདྲ་ཅིག་ལ་དེ་ནི་ལྟུང་བ་མེད་ཟེར་ནས་གནང་བ་ཅིག་སྤྲད་དགོས་རེད་བ། གནང་བ་སྤྲད་ས་གི་གཞི་དེ་ག་རེ་ལ་གནང་འདུག་ཟེར་ན། གང་ལ་གནང་ན་བསླབ་གཞི་ཕྲ་མོ་ལའོ། བསླབ་པའི་གཞི། རེད་བ། ང་ཚོ་བསླབ་པའི་གཞི་དང་ལྟུང་བ་སྡེ་ལྔ་ཡོད་རེད། ལྟུང་བ་སྡེ་ལྔ་གི་ནང་ལ་ད་ག་ད་ལྟུང་བ་ཡང་ཡང་གི་དེ་ཚོ་ལ་གནང་བ་འདུག་ཟེར་མ་གཏོགས་ཅིག་གི་གང་ག་ལ་ཡོད་མ་རེད་ཟེར་བ། གང་ལ་གནང་ན་བསླབ་གཞི་ཕྲ་མོ་ལའོ། འོ་དེ་ཕྲན་ཚེགས་སྐབས་སུ་ཚེ་དང་བསླབ་གཞི་ཕྲ་མོ་ལ་ནི་སངས་རྒྱས་ཀྱིས་བག་ཡངས་གནང་ཡོད་རེད་གསུངས་འདུག་ཟེར། ད་ན་བསླབ་གཞི་ཕྲ་མོ་ག་རེ་ཟེར་ན། ད་བསླབ་གཞི་ཕྲ་མོ་གི་ཚད་དེ་ལ་ཡང་ངོས་བཟུང་ཚུལ་མི་འདྲ་བྱུང་བ་ཡིན་པ་རེད། ཨ་རེད། ཨ་ན་བསླབ་གཞི་ཕྲ་མོ་ཟེར་མཁན་དེ་ག་འདྲས་ཟེར་ན་བསླབ་གཞི་ཕྲ་མོ་ཟེར་གི་རེད་ཟེར་གྱི་ཨ་རེད། བསླབ་གཞི་ཕྲ་མོའི་ཚད་ཀྱང་། ད་འདི་དགྲ་བཅོམ་པ་ཉིད་འདི་ནི་དགྲ་བཅོམ་པ་འོད་སྲུང་གིས་ཨ་རེད། འོད་སྲུང་གིས་འདི་ནི་འདི་གཅིག་པུ་གསུངས་ཡིན་པ་རེད། འོད་སྲུང་གིས་གསུངས་ན་ད་བསླབ་གཞི་ཕྲ་མོའི་ཚད་དེ་དོག་མཐའ་སོང་ན་འདི་འདྲ་ཡིན། ཡངས་མཐའ་ཕྱིན་ན་འདི་འདྲ་ཡིན་ཟེར་ནས་གཉིས་གསུངས་པ་ཡིན་པ་རེད། ད་ལྟ་བག་ཡངས་གནང་ས་གི་ང་ཚོ་ན་གནང་བ་གི་གཞི་ཡོད་པ་སྦྱོར་བ་ད་ག་ན་གནང་བ་གི་གཞི་ཡོད་ས་དེ་ལ་དོག་མཐའ་ཕྱིན་ན་རེད་བ། བཅས་པ་དོག་མཐའ་ཕྱིན་ན་འདི་འདྲ་ཡིན། བཅས་པ་ཡངས་མཐའ་ཕྱིན་ན་འདི་འདྲ་ཡིན་ཟེར་གཉིས་གསུངས་འདུག་བ། འོད་སྲུང་གིས་དོག་མཐའ་སོང་ན་གཞི་དུས་ཉེས་བྱས་ཙམ། ཨོ་ཡ། གཞི་དུས་ཀྱི་ཉེས་བྱས་ཟེར་དུས་དེ་ཟེར་བ་དང་དེ་ང་ཚོ་བསླབ་བྱའི་ཉེས་བྱས་112་ཨ་འདུག་ཨ་རེད། འདུལ་བ་ལུང་གཞི་གི་འདུལ་བ་ལུང་གཞི་གི་བར་སྡོམ་གྱི་མ་བསྟན་པའི་གི་ཉེས་བྱས་112་ཡོད་ཨ་རེད། ཨོ་དེ་ལ་གཞི་དུས་ཀྱི་ཉེས་བྱས་ཟེར། ལྟུང་བ་ཉེས་བྱས་ཡིན་ན་གཞི་དུས་ཀྱི་ཉེས་བྱས་ཡིན་པས་མ་ཁྱབ་ཟེར་དགོས། ཁོ་ཚང་གཞི་དུས་ཉེས་བྱས་ཟེར་ན། ནམ་རྒྱུན་ང་ཚོ་གསོ་སྦྱོང་འདོན་དེ་གཞི་གཅིག་པུ་ཟེར་གྱི་ཨ་འདུག་ད། བསླབ་བྱའི་ཉེས་བྱས་ཀྱི་112་ཀྱི་ཟེར་ཨ་འདུག་ཨོ་དེ་བསླབ་བྱའི་ཉེས་བྱས་112་འདུག་ཨོ་དེ་གཞི་དུས་ཀྱི་ཉེས་བྱས་ཟེར། གཞི་དུས་ཉེས་བྱས་ཟེར་དུས་གཞི་ལུང་གཞི་གི་སྡོམ་གྱིས་བསྡུས་པའི་ཉེས་བྱས་ཡིན་ད། ཨོ་གཞི་དུས་ཀྱི་ཉེས་བྱས། ཨོ་ད། དོག་མཐའ་སོང་ན་བ་དེ་ཡིན། དེ་ལ་མ་གཏོགས་གནང་བ་མེད། ཨ་རེད། ད་ང་ཚོ་ཤམ་ཐབས་ཟླུམ་པོ་མ་བགོ་བ་འདྲ་པོ་དང་། དེ་ནི། ཕར་ཁྱིམ་ལ་འགྲོ་སྟངས་འདྲ་པོ་དང་དེ་འདྲའི་སྐོར་མང་པོ་ཅིག་ཡོད་རེད་པ། ཨོ་དེར་ཟེར། གཞི་དུས་ཉེས་བྱས་ཙམ། ཡངས་མཐའ་སྤང་ལྟུང་མིན་ནོ་ད། གུ་ཡངས་པའི་དབང་དུ་བྱས་ན། ནི་སྤང་ལྟུང་མན་ཆད་ལ་གནང་བ་ཡོད། སྤང་ལྟུང་། སྤང་ལྟུང་མན་ཆད་ལ་གནང་བ་ཡོད་ད། སྤང་ལྟུང་འབའ་ཞིག་པ་སོར་བཤགས་ནི་ཉེས་བྱས་ད་ཕམ་ལྷག་གཉིས་དེ་མ་གཏོགས་གང་ག་དེ་ལ་གནང་བ་ཡོད་འདྲ་བ། ཨ་རེད། དེ་བཅས་པ་གུ་ཡངས་པའི་དབང་དུ་བྱས་ན། ཨ་དེ། ཡངས་མཐའ་སྤང་ལྟུང་མིན་ནོ། ཨ་ན་སྤང་ལྟུང་མན་ཆད་ཀྱི་ཨ་རེད། སྤང་ལྟུང་མན་ཆད་ཀྱི་ལྟུང་བ་གང་ག་ལ་བག་ཡངས་ཡོད་རེད་ཟེར་ན་རང་བཞིན་མིན་ཟེར་ཏེ་རང་བཞིན་གྱི་ཁ་ན་མ་ཐོ་བའི་ལྟུང་བ་དེ་ལ་ཡང་གནང་བ་མེད། ཨོ་ཀ། ཡངས་མཐའ་སྤང་ལྟུང་མིན་ནོ་རང་བཞིན་མིན་ཟེར་ན་ག། སྤང་ལྟུང་མན་ཆད་ཀྱི་ལྟུང་བ་ལ་བག་ཡངས་ཡོད་ན། ཨ་ན་སྤང་ལྟུང་མན་ཆད་ཀྱི་ལྟུང་བ་ཡིན་ན་བག་ཡངས་ཡོད་པས་ཁྱབ་ཀྱི་རེད་པས་ཟེར་ན་དེ་ཁྱབ་ཀྱི་མ་རེད་ཟེར། དེ་མན་ཆད་ལ་རང་བཞིན་གྱི་ཁ་ན་མ་ཐོ་བའི་གི་ནི་སྤང་ལྟུང་མན་ཆད་ཀྱི་ལྟུང་བ་ཡོད་རེད་བ། དཔེར་ན་སྡིག་པའི་ལྟུང་བྱེད་དང་ཟེར་བའི་ལྟུང་བྱེད་དང་དེ་ནི་རྫུན་དེ་འདྲ་ཡོད་རེད་བ། རྫུན་གྱི་ལྟུང་བྱེད་དང་དེ་འདྲ་ཡོད་རེད་བ། དེ་ཚོ་གང་ག་རང་བཞིན་གྱི་ཁ་ན་མ་ཐོ་བའི་ལྟུང་བ་རེད་བ། དེ་ཚོ་ལ་ཡང་བག་ཡངས་མེད། ཁོ་རང་གི་ངོ་སྡིག་པ་རེད་ཟེར་བ། ཨོ་དེ་རང་བཞིན་མིན། སྤང་ལྟུང་ཁོ་རང་བརྩི་ཡོད། སྤང་ལྟུང་ཁོ་རང་བརྩི། ད་སྤང་ལྟུང་དང་འབའ་ཞིག་པ་དང་སོར་བཤགས་དང་ཉེས་བྱས་གང་ག་མ་བརྩི། ཨ་ནི་དེ་བརྩི་ན་དེའི་ནང་གི་ད་གང་ག་མ་རེད་ཟེར་ནི་དཔེ་ཡ་དེ་རང་བཞིན་ཁ་ན་མ་ཐོ་བ་དཔེ་ཡོད། ད་གནང་བའི་དགོས་པའང་ཆེད་དུ་བྱ་བ་ནི། ད་ནི་བག་ཡངས་གནང་དགོས་པའི་དགོས་པའང་དགོས་པ་ག་རེ་ཡིན་ཟེར་ན། ཨ་རེ། སངས་རྒྱས་ཀྱིས་འདི་རེད་འདི་རེད་ད་པའི་གནང་སྦྱིན་དེ་འདྲ་ཆེན་པོ་སྤྲད་དགོས་དགོས་པ་ག་རེ་ཡོད་ཟེར། ད་དེ་གི་དགོས་པ་འདི་ཡིན་གསུངས་པ་རེད་ད། གནང་བའི་དགོས་པའང་ཆེད་དུ་བྱ་བ། དགེ་འདུན་དབྱེན་སྡོམ། དགེ་འདུན་གྱི་དབྱེན་སྡོམ་པའི་དགོས་པ་ཡོད། ཨ་རེ། བསླབ་བྱའི་རྟེན་ལ་ཞུགས། བསྟན་པ་འཕེལ་དང་རྐྱེན་ངན་ཚོགས་སྤང་ཞེའོ། ད་དགོས་པ་བཞི་སོང་བ་བཞི། ཨ་རེ། དགེ་འདུན་དབྱེན་སྡོམ་ཟེར་དུས་ད་དགེ་འདུན་ཕྱོགས་གཅིག་ཏུ་བསྡད་ནས་རེད་བ། དགེ་འདུན་ཕྱོགས་གཅིག་ཏུ་བསྡད་ནས་ད་ནང་ལོགས་ལ་ཐུགས་མི་མཐུན་པ་བྱས་ནས་དབྱེན་གྱི་ཉེན་ཁ་ཡོང་འདུག་ན། ད་སངས་རྒྱས་ཀྱིས་ང་ཚོ་མ་ཚད་གུང་སེང་བཏང་ད་སོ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 ་བག་ཡངས་བྱས་ནས་དེ་ནི་བསོད་སྙོམས་དང་དེ་འདྲ་ལ་ཕར་ཕེབས་ཤོག་ཟེར་མ་བཏང་ཤེ་ན། དེ་ནི་ཁོ་ཚོ་གི་དབྱེན་གྱི་ཉེན་ཁ་ཕར་ཞི་འགྲོ་གི་ཡོད་རེད་བ། ཨོ་དེ་འདྲ་གི་དགེ་འདུན་གྱི་དབྱེན་འདུལ་བའི་དགོས་པ་ཅི་ཡོད་ཟེར། དགེ་འདུན་དབྱེན་དང་། དེ་ནས་རླབས་ཆེན་བསྟན་ལ་ཞུགས་ཟེར་ཏེ་དཔེར་ན་རྒྱལ་པོའི་བུ་འདྲ་པོ་དང་རོ། བསྟན་པ་ལ་དཔེ་བྱ་བ་རླབས་པོ་ཆེ་མཛད་ཐུབ་མཁན་དེ་ཚོ་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་དགོས་པ་ཡོད་རེད། ག་རེ་ཟེར་ན་ད་རབ་ཏུ་བྱུང་དགེ་སློང་དེ་བྱེད་མཁན་ན་འདི་ཚོ་གུ་ཡངས་པོ་ཞེ་དྲག་འདུག་བསམ་ནས་རོ། གུ་ཡངས་པོ་འདི་ཞེ་དྲག་འདུག་སྐྱིད་པོ་འདུག་བསམ་ནས་འོ་དེ་ནི་ཁོ་ཚོ་ཚོའི་བསྟན་པ་ལ་ཞུགས་ཡག་གི་དགོས་པ་ཡོད་རེད། དེ་འདྲ་ཡོད་རེད་བ། དེ་མ་དེང་སང་ཁ་ཆེ་གྲྭ་པ་ཅན་དེ་འདྲ་ཡོད་རེད་བ། ད་གྲྭ་པ་ཟེར་མཁན་ཕ་ལི་ང་མོ་ཟ་ཁྱིམ་དུ་ཅི་སོ་སོ་ཞིག་མང་པོ་འདུག་གྲྭ་པ་ཟེར་ན་སྐྱིད་པོ་འདུག་ཟེར་དེ་འདྲ་གི་བསམ་མཁན་ཡོད་རེད་བ། ད་དེའི་སོང་རབས་ཟེར་བ། ཞེ་དྲག་གི་ཕུན་སུམ་ཚོགས་པ་བྱས་ཟིན་ད་ཁོ་ཚོ་རྒྱལ་པོའི་བུ་འདྲ་པོ་དང་དེ་ཚོ་ལས་སླ་པོ་ཅིག་དགེ་འདུན་ལ་ཚུར་ཞུགས་གི་མ་རེད་བ། འོ་ད་དེ་འདྲས་ཞུགས་པའི་དགོས་པ་ཡོད། རླབས་ཆེན་བསྟན་ལ་ཞུགས། དེ་ནས་བསྟན་པ་འཕེལ་དང་དེ་ནས་བསྟན་པ་འཕེལ་བའི་དགོས་པ་ཡོད། བསྟན་པ་འཕེལ་སྟངས་ག་རེ་འཕེལ་དགོས་ཟེར་ན་ད་དགེ་སློང་དེ་ཚོ་སོ་སོ་ཡུལ་སོ་སོ་ལ་བསོད་སྙོམས་ལ་བཏང་བཞག་ཡིན་ན་ཁོ་ཚོས་དེ་ཚོ་བསོད་སྙོམས་ལེན་ནས་ནི་དེ་ཚོ་ལ་ཡོངས་བཤད་བྱས་ནས་ཆོས་ཕར་གསུངས་ནས་ཆོས་ག་ས་ག་ལ་ཕར་སྤེལ་གི་ཡོད་རེད། རེད་པ། སྔོན་མ་དེ་བ་བསོད་སྙོམས་ཤིག་ཕུལ་བ་ཡིན་ན་ལམ་སང་མི་ཡིས་བསོད་སྙོམས་ཕུལ་ཟེར་ན་ད་དེ་ལ་བསྔོ་བ་བྱེད་དགོས་ཀྱི་ཡོད་ཟེར་བ། བསྔོ་བ། ཤེས་རབ་སྙིང་པོ་འདྲ་དང་དེ་འདྲའི་གི་མདོ་འདྲ་པོ་དེ་འདྲའི་དང་ནི། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསོད་ནམས་ཡེ་ཤེས་ལ་དམ་པ་ཀུན་མཉེས་ཐོབ་པར་ཤོག་ཟེར་འདྲ་པོ་ད་གང་ལྟར་དེ་འདྲའི་གི་བསྔོ་བ་རེ་བྱེད་དགོས་ཡོད་ཟེར་དེ་ལ་ཡོངས་བཤད་ཟེར་གྱི་ཡོད་རེད་བ། ཨ་རེད། ང་ཚོས་དེང་སང་ཤེས་རབ་སྙིང་པོ་རྣམས་ཀྱི་གྲྭ་ཆ་འདྲ་པོ་ཚོ་ནི་ཡིན་ན་མིན་ཅིག་ཤེས་རབ་སྙིང་པོ་འདོན་བསྡད་དུས་དེ་གི་ཚོད་ཡིན་ཟེར་གྱི་ཡོད་རེད་བ། ཞག་ཐུང་ཟེར་ཏེ་ཤེས་རབ་སྙིང་པོ་ཅིག་འདོན་ང་འདུག་ཨོ་མི་སྦྱིན་བདག་གི་ཚོད་ཀྱི་ཡོངས་བཤད་ཀྱི་ཨོ་དེ་གི་ཚོད་ཡིན་ཟེར་གྱི་ཡོད་རེད། ཨོ་ད་དེ་འདྲ་ཟེར་ནས་ནི་དགེ་སློང་སོ་སོའི་ལུང་པ་སོ་སོ་ག་ས་གར་ཕེབས་ནས་དེ་འདྲ་ཆོས་བཤད་བཤད་ཡིན་ན་ཨ་ནི་བསྟན་པ་འཕེལ་གྱི་ཡོད་རེད་བ། ཨོ་བསྟན་པ་འཕེལ་དང་། དེ་ནི་རྐྱེན་ངན་ཚོགས་སྤང་ཞེའོ་ཟེར་ཏེ། ཨ་ནི་རྐྱེན་ཆོས་སྒྲུབ་ཡག་གི་མཐུན་རྐྱེན་ནི་འཚོ་བ་དཀའ་ངལ་ཆེན་པོ་ཡིན་ན་ད་འཚོ་བ་གཉིས་ལ་བའི་དགོས་པ་ཡོད་རེད། ཨ་ནི་དགེ་སློང་གང་ག་ས་ཕར་འགྲོ་རྒྱུ་རྩ་ཚུར་ཡོང་དུས་ཁྱི་ངུ་ར་ད་གང་གི་ཁོང་ཅི་ཡང་སེམས་སེམས་བེ་ལེ་ཀོ་ལེ་ལྷེ་ངུ་ར་ཨོ་དེ་འདྲ་གི་དགོས་པ་ཡོད། རྐྱེན་ངན་ཚོགས་སྤང་ཞེའོ་ཟེར་བ་ལྟར་ཏེ་བག་ཡངས་གནང་བའི་དགོས་པ་བཞི་འདུག་བ། དེ་བཞིན། ད་བག་ཡངས་ཆོ་ག་གསོལ་བཞིའི་ལས་ཀྱི་གཏེར། ད་བག་ཡངས་གནང་དུས་ནི་དགེ་འདུན་གྱི་ལས་ཟེར་ནས་རེད་བ། ལས་ཟེར་ནས་ནི་བག་ཡངས་གནང་དགོས། ད་ག་ཚོད་ང་ཚོ་ད་ཅིག་ཁྱེད་ཚོ་གུང་སེང་ད་དེ་འདྲ་བ་བཏང་རྒྱུ་མེད། དགེ་འདུན་གྱི་འདུལ་བ་ནས་བཤད་པའི་ལས། དེ་ལས་དེ་གསོལ་བཞིའི་ལས་ཟེར་ནས་བཤད་འདུག་བ། ཨ་རེད། གསོལ་བ་གཅིག་དང་ནི་འགྱོད་པ་གསུམ་ཟེར་ནས་གསོལ་བཞིའི་ལས་སོ། དེ་འདྲ་བྱས་ནས་ནི་བག་ཡངས་བཏང་དགོས་ཀྱི་ཡོད་རོ། བག་ཡངས་ཆོ་ག་གསོལ་བཞིའི་ལས་ཀྱི་གཏེར། ཡོད་སྨྲ་མ་གཏོགས་ཚུལ་འདི་གཞན་གྱིས་དཀའ། ད་བྱེ་བྲག་སྨྲ་བ་རྩ་བའི་སྡེ་པ་བཞི་གི་ནང་ལས་ཐམས་ཅད་ཡོད་པར་སྨྲ་ཡི་མ་གཏོགས་འདི་ཁས་ལེན་གྱི་མ་རེད། ཨ་རེད། བག་ཡངས་ཆེན་པོ་དེ་འདྲ་ཡོད་པ་དེ་ཐམས་ཅད་ཡོད་པར་སྨྲ་ཡི་སྡེ་པ་མ་གཏོགས་སྡེ་པ་གཞན་དག་གིས་ཁས་ལེན་གྱི་མ་རེད། དེ་བཀག་གི་ཡོད་རེད་ཟེར་བ། ད་ང་ཚོ་ད་ལྟ་འདུལ་བ། ང་ཚོ་ད་ལྟ་ཉམས་ལེན་དེ་འདུལ་བ་གཞི་ཐམས་ཅད་ཡོད་པར་སྨྲ་ཡི་ལུགས་ཡིན་ཟེར་གྱི་ཡོད་རེད། ཨ་རེད། ཡོད་སྨྲ་མ་གཏོགས་ཚུལ་འདི་གཞན་གྱིས་དཀའ། ད་བག་ཡངས། ད་དེ་ཚོ་བག་ཡངས་ཆེན་པོ་དེ་ལ་དེ་འདྲ་བཤད་ནས་ད་དཔེ་ཆ་དུས་ཚོད་ངེས་པ་ཅང་མེད་ཡིན་པ་རེད། རེད་བ། དེ་འདྲ་བག་ཡངས་དེ་གནང་ནས་ད་ཕར་ཚུར་འགྲོ་ཡ་དེ་ཟླ་བ་དང་དེ་འདྲ་ཞག་པོ་གི་ཚད་བཞག་ལ་མེད་ཡིན་པ་རེད་བ། ད་ལྟ་བག་ཡངས་ཁ་འཐོར་བ་ཟེར་མཁན་དེ་སྲ་བརྐྱང་བཏིང་བ་ཟེར་མཁན་དེ་རེད་བ། དེ་ལ་ཟླ་ལྔ་གི་ཚད་ཡ་རེད། ཟླ་ལྔ། ཟླ་ལྔ་གི་ཚད་ཡོད་རེད་བ། བག་ཡངས་ཆེན་པོ་དེ་ལ་དེ་འདྲ་དུས་ཚོད་ཚད་མེད་ཡིན་པ་རེད། ཨོ་ད་དེ་རེད། ད་ཅི་བག་ཡངས་ཆེན་པོ་དང་ཁ་འཐོར་གཉིས་བཤད་སོང་། ད་འདིར་བག་ཡངས་ཁ་འཐོར། བག་ཡངས་ཁ་འཐོར་སྲ་བརྐྱང་དང་འདྲའི་ཚད། བག་ཡངས་ཁ་འཐོར་བ་དེ་ད་ག་རེ་བཞག་སོང་། སྲ་བརྐྱང་བཏིང་བ་ཚད་བཞག་དགོས་རེད། ཆང་སོགས་སྤྱོད་ལ་ལྟུང་མིན། འོ་ད། སྲ་བརྐྱང་བཏིང་བ་དེའི་ཚད་ནི། འོ་ལགས་སོ། བག་ཡངས་དེ་ནི་ག་ཚད་ལྟུང་བ་ག་ཚད་ལ་བག་ཡངས་ཡོད་རེད་ཟེར་ན། འདི་ནི་ལྟུང་བ་10་ལ་བག་ཡངས་ཡོད་རེད། ལྟུང་བ་10་ལ། ལྟུང་བ་10་ལ་མ་གཏོགས་གནང་བ་མེད་ཡིན་པ་རེད། དེའི་ཚད་ལྟུང་བ་10་དེ་འབྱུང་མེད་ཡིན་པ་རེད། མ་རེད། ད་ང་ཚོ་རྒྱུ་རྩ་མང་སྲ་བརྐྱང་ག་ཚོད་སླེབས་ཐུབ་ཡིན་མི་ཤེས། ད་ག་ཚོད་སྲ་བརྐྱང་ཟེར་ད་ང་དུས་རྒྱུན་འདྲ་པོ་ཟེར་ན། ད་ག་ཚོད་དགེ་སློང་གང་ག་ད་ག་ཚོད་དགག་དབྱེ་དང་དེ་ཚོ་གང་ག་ཚར་ནས་ནི། དགེ་སློང་གང་ག་གི་སྲ་བརྐྱང་གི་ཆོས་གོས་དང་ད་ག་ཚོད་སྲ་བརྐྱང་གི་ཆོས་གོས་སྣམ་སྦྱར་ཆོས་གོས་རྣམ་གསུམ་ཡོད་རེད་བ། ཨོ་དེ་འདྲའི་ཆོས་གོས་རྣམ་གསུམ་དཔེ་ཆེན་པོ་ཅིག་འཚེམ་ཆོག་གི་རེད། གང་ག་གི་ཐུན་མོང་གི་ཆོས་གོས། གང་ག་གི་ཐུན་ཆོས་གོས། ཇི་ལྟར་ང་ཚོ་ཆོས་གོས་ཟེར་མཁན་དེ་ཚད་ལྷག་པ་འཚེམ་ཆོག་མ་རེད་བ། ཨོ་དེ་འདྲའི་སྲ་བརྐྱང་གི་ཆོས་གོས་དེ་ཆེན་པོ་འཚེམ། དེ་འཚེམ་ཚར་དུས་ན་ཡང་དེ་འདྲ་ད་ལས་བྱ་དེ་འདྲ་དེ་ཡོད་དེ་ཡིན་ན་ད་དགེ་སློང་སོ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 འི་ཆོས་གོས་ཀྱི་བྱིན་རླབས་དེ་ཕར་གཡུག་དགེ་སློང་སོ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 འི་ཆོས་གོས་བྱིན་རླབས་དེ་གཡུག་ཚར་ནས་ཁོ་ཚོའི་གང་གའི་ཆོས་གོས་ཀྱི་བྱིན་རླབས་དེ་ད་ད་ཅི་སྲ་བརྐྱང་གི་ཆོས་གོས་རྣམ་གསུམ་ཡོད་རེད་བ། ཨོ་དེ་སྒང་ལ་ཡང་གང་གའི་གི་བྱིན་རླབས་དེ་ཐུན་མོང་དུ་དེ་སྒང་བརྒྱབ། དེ་སྒང་བརྒྱབ་ཚར་ནས་དེ་ནས་དགེ་སློང་སོ་སོའི་ཆོས་གོས་སྣམ་སྦྱར་མེད་པ་ཞིག་ད་ག་ན་ཟླ་ལྔ་གི་རིང་ལ་ཕར་ཕྱི་ལོགས་ལ་འགྲོ་ཆོག་གི་རེད། དེ་འགྲོ་སོང་ན་ཆོས་གོས་སྣམ་སྦྱར་ག་ཚོད་འབྲས་ལྟུང་དེ་ཚོ་ཕོག་ཡ་ཡོད་མ་རེད། ཕར་ཕྱོགས་ཀྱི་སྲ་བརྐྱང་གི་ཆོས་གོས་བྱིན་རླབས་རྒྱབ་བྱས་ཆོས་གོས་ཅིག་ཡོད་རེད་བ། འོ་དེ་སྲུང་མཁན་གཅིག་དགོས་རེད་དེ། ཁོས་དེ་གཟབ་གཟབ་སྲུང་དགོས་རེད་མ་གཏོགས་གཅིག་གིས་ཁོས་དེ་འབྲས་ལྟུང་ཕོག་སོང་ན་ད་ཅི་དགེ་སློང་དེ་ཚོ་གང་ག་ལ་འབྲས་ལྟུང་ཕོག་རེད། ཁོས་དེ་ཡག་པོ་སྲུང་བསྡད་ཤིག་ད་དགེ་སློང་གང་ག་ལ་འབྲས་ལྟུང་ཕོག་གི་ཡོད་མ་རེད་བ། དེ་འདྲ་བྱས་ནས་ད་བག་ཡངས་བཏང་ཡ་ཅིག་ཡོད་རེད། ད་ག་ན་ཟླ་བ་ལྔ་གི་ཚད་རེད། ཡང་ཁོ་ཟླ་བ་ལྔ་ལས་འདས་སོང་ན། ཟླ་བ་ལྔ་ལས་འདས་སོང་ན་ཡང་ཁོ་ཚོའི་སྲ་བརྐྱང་འཇིག་འགྲོ་རེད། ཁོ་རང་གི་དུས་ཚོད་རྫོགས་སོང་སྲ་བརྐྱང་འཇིག་འགྲོ་རེད། ང་ཚོ་འདི་བ་ཡིན་ན་གུང་སེང་དེ་ཕོག་སོང་ན་ནི་འགྱངས་ཆད་སེང་ཕོག་ག་འདུག་འོ་དེ་ནང་བཞིན་བྱས་ནས་ཁོ་སྲ་བརྐྱང་འཇིག་འགྲོ་རེད། ད་སྲ་བརྐྱང་ཁོ་མ་བྱུང་རེད་ཟེར། འོ་ད་དེ་འདྲའི་གཤམ་ལ་ས་རྐྱང་འཇིག་ཡག་གི་མ་མ་30་ན་འཇིག་ཡག་རེད། མ་མ་ག་ཚོད་རེད། མ་མ་31་རེད། འོ་མ་མ་31་བཤད་རོགས། ས་རྐྱང་འཇིག་ཡག་གི་རྒྱུ་དེར་མ་མ་31་བཤད་རོགས། འོ་ད་དེ་འདྲ་བྱས། ད་ངོ་ཚ་ལེ། འདི་སུ་སོང་། ཆང་སོགས་བཅུ་ལ་ལྟུང་མེད་བསགས་སོང་། ད་ཆང་སོགས་བཅུ་མི་གི་གཤམ་དེ་ཅིག་ལྟ་ཞིག་དང་འདི་གཤམ་དེ་ཡོད་རེད། ལྟུང་བ་བཅུ་དེ། ས་རྐྱང་དེ་ལ་ལྟུང་བ་མེད་ཡག་གི་ལྟུང་མེད་དེ་མི་གི། ལགས་སོ། ས་རྐྱང་ག་ཚོད་དེ་ཡོད་རེད། ཤོག་གུ་50། ད་འདི་ཤོག་གུ་53་རྒྱབ་ལ་དེ་འདུག་འདི། ད་གང་ལྟར་ཨ་ལེ་ང་ཚོ་པ་རྩེ་ན་འགྲིག་ཡོད་རེད། དཔེར་ན་ད་ད་ལྟ་འདི་ས་རྐྱང་བཏིང་བ་དེའི་ཚེ་ལ་ནི་ལྟུང་བ་ག་ཚད་ལ་ལྟུང་མེད་ཡིན་ཟེར་ན་དེ་ལྟུང་མེད་བཅུ་ཡིན་ཟེར་སོང་། ད་བཅུ་དེ་འདི་གསུངས་འདུག་འདི། ཕན་ཡོན་རྩ་བ་དངོས་བསྟན་ཆང་འབྲས་འཇོག་ཟེར་ཏེ་དཔེར་ན་ཆང་གཉིས། ཆང་གཉིས་འབྲས་གཉིས་འཇོག་གཉིས་བྱས། ནི། གོས་ལོང་ཟེར་གཅིག་བྱས། བལྟས་པ་ཟེར་བྱས། ནི་ཡང་ཡང་ཟ་བ་བྱས། འདུས་ཤིང་ཟ་བ་བྱས། དུས་མིན་གྲོང་འགྲོ་བྱས། ད་ག་ཚད་རེད་ཟེར་འདི་ག་ཚོད་དངོས་བསྟན་བརྒྱད། དེ་ནི་ཤུགས་བསྟན་དེ་ལ་རུང་བ་མ་བྱས་གོས་མང་ཆང་གཅིག་བྱས། སྣམ་སྦྱར་མ་བྱས་ལྗོངས་རྒྱུར་ཟེར་གཅིག་བྱས། འོ་དེ་འདུག་བ། ད་ག་ན་དེ་རེད། ཆང་གཉིས་ཟེར་དུས། ཆང་གཉིས་ཟེར་དུས་ཞག་ཆུ་ཆང་པ་དང་། ཆོས་གོས། ལྷུང་བཟེད་ཞག་ཆུ་ཆང་པ་དང་ཆོས་གོས། ཆོས་གོས་ཞག་ཆུ་ཆང་པ་གི་ལྟུང་བ། འོ་དེ་གཉིས་བྱུང་ཡོད་མ་རེད། དེ་གཉིས་གནང་བ་རེད། ཆོས་གོས་ཞག་ཆུ་ཆང་པ་ང་ཚོས་ད་ག་འདི་ཆོས་གོས་གསར་པ་བཟོས་ནས་ཞག་པོ་10་མ་ལོངས་ནང་ཚུད་བྱིན་རླབས་རྒྱག་དགོས་ཡོད་རེད་བ། རེད། དེ་མ་རྒྱག་ན། ཞག་པོ་10་ལས་འདས་སོང་ན། ནི། ཆོས་གོས་ཞག་ཆུ་ཆང་པ་གི་ལྟུང་བ་སྐྱེ་འོང་ཨ་རེད། རེད་བ། ཆོས་གོས་གསར་པ་བཟོས་ནས། ཆོས་གོས་གསར་པ་བཟོས་ནས་ཞག་པོ་10་ནང་ཚུད་བྱིན་གྱིས་བརླབས་ཐུབ་པ་དགོས་ཀྱི་ཡོད་རེད། འོ་དེ་མ་བརླབས་ན། དེ་ནི་ཞག་11་པའི་སྐྱ་རེངས་ཤར་འོང་དུས་ཆོས་གོས་ཞག་ཆུ་ཆང་པ་གི་ལྟུང་བ་སྐྱེ་གི་ཡོད་རེད་བ། ད་ས་རྐྱང་གི་ཚེ་ལ་དེ་འདྲའི་གི་ལྟུང་བ་དེ་མེད། ད་ལྷུང་བཟེད་ཞག་ཆུ་ཆང་པ་ཟེར་ན་ལྷུང་བཟེད་ཡོད་ན་ཡང་ལྷུང་བཟེད་ཀྱི་བྱིན་རླབས་རྒྱག་དགོས་ཀྱི་རེད་བ། འོ་དེ་ནི་ས་རྐྱང་ཚེ་ལ་དེའི་ལྟུང་བ་དེ་མེད། ད་འབྲས་གཉིས་ཟེར་དུས་དགོན་པ་ཡི་འབྲས་སྤང་དང་། ཞག་གཅིག་གི་འབྲས་སྤང་རེད། དགོན་པ་ཡི་འབྲས་སྤང་། དགེ་སློང་དགོན་པ་བས་ཀྱི་ཆོས་གོས་དང་ཞག་པོ་དྲུག་ཞག་པོ་དྲུག་ཁ་ཁ་ཡོད་ན་ལ་འབྲས་ལྟུང་གཅིག་ཡོད་མ་རེད་བ། དགེ་སློང་དགོན་པ་བ་ང་ཚོ་དགེ་སློང་རི་ཁྲོད་ལ་སྒོམ་རྒྱབ་བསྡད་མཁན་དེ་འདྲ་ཡོད་རེད། ཤིང་ནགས་གསེབ་བསྡད་མཁན་ར་བ་དེ་འདྲ་ཡོད་རེད་བ། དེ་ཚོ་གི་སོ་སོའི་ཆོས་གོས་དུ་མ་གྲོང་པ་འདྲ་བ་ཅིག་ནས་མ་བཅོས། ཁོ་རང་ཡི་གེ་བཞུགས་ནས་དེ་བར་ཉི་མ་བཞུགས་དྲུག་དྲུག་དེ་འདྲ་བཞུགས་ཆོག་གི། ཉི་མ་དྲུག་ལས་འདས་སོང་ན་དེ་ལ་དགོན་པ་བའི་འབྲས་ལྟུང་གཅིག་ཡོད་རེད་བ། ཨོ་ད་དེ་ས་རྐྱང་ཚེ་ལ་དེའི་ལྟུང་བ་དེ་མེད། ད་ཞག་གཅིག་ཆང་པ་ཟེར་ང་ཚོའི་འདི་ཡོད། ང་ཚོའི་དེང་སང་ཞག་པོ་རེ་རེ་ཆོས་གོས་མཚམས་ཐ་དད་འདས་སོང་ན་ཆོས་གོས་འབྲས་ལྟུང་སྐྱེ་གི་འདུག་ཨོ་དེ་ས་རྐྱང་དེ་དེ་ལྟུང་བ་དེ་མེད་ཡིན་པ་རེད། ད་གོས་ལོང་ཟེར་བ་དེ་ག་རེ། གོས་ལོང་གི་ལྟུང་བ་དེ་ག་རེ་ནས་ཡོད་རེད། གོས་ལོང་། དགེ་སློང་མ་ལས་གོས་མ་རེད་ཁྱིམ། ཉེ་དུ་མ་ཡིན་གོས་སློང་བ་དང་གོས་བྱེད་པ་གཉིས་ཡོད་མ་རེད། ཨ་ལས། ད་ལྟ་གང་ལྟར་སོ་སོ་ལ་གོས་དེ་ནི་སྟོད་གཡོགས་སྨད་གཡོགས་འདང་ཡོད་བཞིན་དུ་ད་གཞན་དག་ལ་སློང་ཆོག་གི་ཡོད་མ་རེད། འོ་དེ་སློང་སོང་ན་ལྟུང་བ་ཅིག་སྐྱེ་གི་ཡོད་རེད། འོ་དེ་འདྲའི་གི་ལྟུང་བ་དེ་ད་བག་ཡངས་ཟེར་ན། ཨ་རེ་ས་རྐྱང་ཟེར་ལ་གནང་བ་འདུག་ཨ་ནི་བལྟས་པ་ཟེར་མཁན་དེ་ཅི་རེད། དབྱར་གྱི། དབྱར་གྱི་དེ་ནི་དབྱར་ཁ་ས། རྟེན་འབྱུང་སྒོ་འབྱེད་ཨ་རེད། འོ་དེ་རེད། རྟེན་འབྱུང་སྒོ་འབྱེད་ཟེར་མཁན་དེ་ང་ཚོ་དབྱར་གནས་ཀྱི་ནང་ལ་རེད་བ། དབྱར་གནས་ཀྱི་ནང་ལ་མི་དགེ་འདུན་གྱི་ད་ཟས་ལས་གཞན་པའི་ཅ་ལག་དེ་འདྲ་ཕུལ་བཞག་ཡོད་ན་ནི་ཇུ་ཙག་དགའ་ཡས་ཀྱི་ཉིན་གུ་དེ་སྒོ་དགོས་ཡོད་རེད། དེང་སང་ཡིན་ན་ང་ཚོ་བྱི་རིལ་འདྲ་ཐ་སྤྲད་ཅིག་དགོས་ཀྱི་འདུག་བ། དེ་དེའི་ཚོད་དེ་རེད་བ་ད། བྱས་ཙང་དབྱར་གྱི་ནང་ལ་ཟས་ལས་གཞན་པ་ཟེར་དགོས་ད། ཟས་ལས་གཞན་པ་གི་གཞན་དབྱར་གྱི་ནང་ལ་ག་ཚོད་ཕུལ་བཞག་ན་ལ་བགོ་བཤའ་རྒྱབ་ཆོག་མ་རེད། དེ་བགོ་བཤའ་རྒྱབ་ན་དགེ་འདུན་འཁྲུག་པ་ཡོང་ཡ་ཉེན་ཁ་ཡོད། བགོ་བཤའ་རྒྱབ་ཆོག་གི་མ་རེད། ཟས་ཀྱི་དེ་ཡིན་ན་བགོ་ཆོག་གི་རེད། དེ་མ་བགོ་ན་ཁོ་བཞག་བཞག་པ་ཅིག་འཕྲོ་བརླག་འགྲོ་གི་རེད་བ། ཨོ་དེ་འདྲ་གི་ཅ་ལག་ཅི་ཙེ་གཞན་དག་ཟས་ལས་གཞན་པའི་གི་དངོས་པོ་ད་དེ་ད་བགོ་དགོས་ཡག་དུས་ཚོད་ཅིག་ཡོད་རེད་བ། དབྱར་ཟླ་བ་གསུམ་ཁས་ལེན་པ་ཡིན་ཙང་ད་དབྱར་ཟླ་བ་གསུམ་རྫོགས་མཚམས་སུ་དེ་བགོ་དགོས་ཀྱི་རེད་བ། ཨོ་དེ་བགོ་ཡོད་སྙིང་པོ་མ་བགོ་བ་ཅིག་དུས་ཚོད་པ་ཕྱིས་སོང་ན་རྟེན་འབྱུང་སྒོ་འབྱེད་ཟེར་གྱི་ཡོད་རེད་བ་དེ། ཨོ་དེ་འདྲ་གི་རྟེན་འབྱུང་སྒོ་འབྱེད་དེ་ལྟུང་བ་དེ་གཅིག་པུ་ཟེར་མེད། ད་འདི་ས་རྐྱང་ཟེར་མེད་ཟེར་བ། དེ་ནི་ཡང་ཡང་ཟ་བ་ཟེར་ནི། རེད་བ། ད་དེ་ནི་ང་ཚོ་སྦྱིན་བདག་འདིར་གྲོང་གསེབ་འདྲ་པོ་ཞིག་འགྲོ་ན་ཕར་ཚུར་ཚོ་མི་ཚང་གཅིག་ཟ་ཟས་གཅིག་ཟ་འོང་། ཕར་ཚུར་ཚོ་མི་ཚང་གཅིག་ཟ་ཟས་དེ་འདྲ་མང་པོ་ཟ་ཆོག་མ་རེད། དེ་ཟ་ཟ་ན་ཡང་ཡང་ཟ་བའི་ལྟུང་བྱེད་སྐྱེ་གི་རེད་བ། འོ་དེ་ཡང་མེད་ཡིན་པ་རེད་ད། ནི་འདུས་ཤིང་ཟ་བའི་ལྟུང་བྱེད་ཟེར་གྱི་ཡོད་རེད། འདུས་ཤིང་ཟ་བའི་ལྟུང་བྱེད་ཟེར་དུས་དགེ་འདུན་གང་ག་ཁ་ལག་མཉམ་དུ་ཟ་དགོས་མཁན་ཅིག་ཡིན་ན། དེ་མཉམ་དུ་མ་ཟ་བ་ཅིག་འོ་དེའི་ནང་ལ་ཁ་ཤས་ཅིག་ཕར་ཚུར་དེ་ཚོམས་སུ་ཟ་ཟ་ན་དེ་ལ་འདུས་ཤིང་ཟ་བའི་ལྟུང་བྱེད་ཟེར་གྱི་རེད་བ། འོ་དེ་དཔེར་ན་ཚོགས་ཁང་ནང་ལ་གང་ག་ཡིན་ན་མི་ཅིག་མཉམ་དུ་ཟ་དགོས་མཁན་ཡིན་པ་ལ། དེ་ནི་ཁོ་ཚོ་ཁ་མ་འཆམ་པའི་སོང་བ་ཅིག་ཁ་ཤས་ཀྱིས་ཁ་རུག་རུག་ཕྱིན་ཕར་དེ་གཞན་དག་ཅིག་ཁོ་ཟ་སོང་ན་འོ་དེ་ལ་འདོད་ཅིང་ཟ་བའི་ལྟུང་བྱེད་ཅིག་ཡོད་རེད་བ། འོ་དེ་འདྲའི་ལྟུང་བྱེད་དེ་མེད། དེ་ནི་དུས་མིན་གྲོང་འགྲོ། དགོང་དག་ང་ཚོ་ད་ཉི་མ་མ་དག་ཆོད་ནས་དེ་འདྲའི་གྲོང་ལ་བ་གྲོང་ལ་བ་འགྲོ་ཆོག་མ་རེད། གྲོང་གསེབ་ལ་འགྲོ་ཆོག་མ་རེད། འོ་དེ་དུས་མིན་གྲོང་འགྲོ་ཟེར་བ།